དངོས་གཞི་དེ། ཁ་སང་ང་རང་ཚོ་ཤོག་གྲངས་གསུམ་པ་ཡིན་པ། ཤོག་གྲངས་གསུམ་པའི་གི་ཐིག་ཕྲེང་དང་པོ། དཀྱིལ་དེ་ནས་མར། རྟགས་ཅིག་བརྒྱབ་ཡོད་རེད་ཁྱེད་རང་ཚོ། དཀྱིལ་དེ་ཤོག་གྲངས་གསུམ་པའི་དཀྱིལ་དེ། སངས་རྒྱས་ཀྱི་རྟེན་འབྲེལ་གསུང་ཚུལ་ནི་བྱས། དེ་ནས་མར་ཀློག་ནས། ཐིག་ཕྲེང་དྲུག་ཙམ་ཅིག་མར་ཀློག་ནས་ཞེས་དང་ཟེར། དེ་བར་དུ་ཕྱིན་ཚར་རེད། ད་དེ་ནས་ཡང་དེ་ཉིད་ལས་ཟེར་ཅིག་ཡི་གེ་ནག་པོ་ཐུག་ག་ཞིག་འདུག་བ། ཡང་དེ་ཉིད་ལས། ཤོག་གྲངས་གསུམ་པའི་དཀྱིལ་གྱི་འོག་དེ་བ་ཅིག་ཡང་དེ་ཉིད་ལས། འོ་ད་དེ། དེ་ནས་མར་ཨ་ནི་འགོ་བཙུགས་ཀྱི་ཡོད་རེད། ཡང་དེ་ཉིད་ལས་ཟེར་དེ་ཉིད་འདི་ད་ལྟ་སཱ་ལུ་ལྗང་པའི་མདོ་གི་ལུང་དྲང་གི་ཡོད་པ་ཡིན་ཙང་སཱ་ལུ་ལྗང་པའི་མདོ། མ་རེད། ག་རེ་ཟེར་དགོས་རེད། སཱ་ལུ་ལྗང་པའི་མདོ་ལ་སོགས་པ་བཀའ་འགྱུར་གྱི་གསུང་ཁ་ཤས་ཅིག་ཞུས་ཡོད་པ། འོ་དེ་གི་ནང་ལ་སཱ་ལུ་ལྗང་པའི་མདོ་ཚན་གཅིག་ཡོད་པ་བྱས། དེའི་ནང་ལ་མདོ་ཚན་ཚན་པ་ཁ་ཤས་ཅིག་ཡོད་པ་ཡིན་དུས་ད་སཱ་ལུ་ལྗང་པའི་མདོ་དེ་ཉིད་ལས་ཟེར་ནས་གོ་རྒྱུ་རེད། ཡང་དེ་ཉིད་ལས་བྱས། དེ་ལ་མ་རིག་པ་འགགས་པས་འདུ་བྱེད་འགག་འདུ་བྱེད་འགགས་པས་རྣམ་པར་ཤེས་པ་འགག་རྣམ་ཤེས་འགགས་པས་མིང་དང་གཟུགས་འགག་མིང་གཟུགས་འགགས་པས་སྐྱེ་མཆེད་དྲུག་འགག་སྐྱེ་མཆེད་དྲུག་འགགས་པས་རེག་པ་འགག་རེག་པ་འགགས་པས་ཚོར་བ་འགག་ཚོར་བ་འགགས་པས་སྲེད་པ་འགག་སྲེད་པ་འགགས་པས་ལེན་པ་འགག་ལེན་པ་འགགས་པས་སྲིད་པ་འགག་སྲིད་པ་འགགས་པས་སྐྱེ་བ་འགག་སྐྱེ་བ་འགགས་པས་རྒ་ཤི་དང་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་འགག་པར་འགྱུར་ཏེ། དེ་ལྟར་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པོ་འདི་འགག་པར་འགྱུར་རོ་ཞེས་གསུངས་ཟེར། དེ་སྤེན་ཚེ་གི་རྟགས་སྐྱོན། འོ་ད་དེ་དེ་རེད། ཁ་སང་ང་རང་ཚོ་ཨ་ནི། སྲིད་པ་འཁོར་ལོའི་རི་མོ་ཅིག་ཁྱེད་རང་ཚོ་དེ་ཕུལ་ཡོད་བ། ཕྱག་ལ་ཡོད་བ། འོ་འདི་ཡང་བསྐྱར་ཅིག་གཟིགས་ན་ཨ། ཡང་བསྐྱར་ཅིག་གཟིགས་ཨ། ཁ་སང་ད་སྲིད་པ་འཁོར་ལོ་གི་རི་མོ་ཁྱེད་རང་ཚོ་ཕུལ་བ་དེ་གཟིགས་ཤོག་ཨ། བྱས་ཙང་ད་སྲིད་པ་འཁོར་ལོའི་རི་མོ་འདི་གི་ནང་ལ་ཁ་སང་ད་རྟེན་འབྲེལ་ཡན་ལག་12་ཨ་ནི་ཕ་གི་མ་རིག་པ་ནས་བཟུང་སྟེ་ཨ་ནི་12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བར་དུ། མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་བྱུང་། གཉིས་པ་འདུ་བྱེད་ཀྱི་ལས་ལ་བརྟེན་ནས་ཨ་ནི་གསུམ་པ་རྣམ་ཤེས་བྱུང་། འདུག་སེ་མར་སྐོར་ར་བརྒྱབ་བྱས། གང་ལྟར་མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་བསགས་ནས་འཁོར་བ་ལ་འཁོར་སྟངས་འདི་ཁ་སང་ངོ་སྤྲོད་བྱས་ཡིན་པ། ད་གལ་ཏེ་སོ་སོའི་ངོས་ནས་དེ་འདྲའི་གི་འཁོར་བ་དེ་བཀག་དགོས་ཀྱི་འདུག་ག་འདྲས་བཀག་དགོས་རེད་ཟེར་ཡོང་དུས་ཨ་ནི་བཅོམ་ལྡན་འདས་ཀྱིས་གྲངས་ཀ་12་པ། གྲངས་ཀ་12་པ་དེ་མེད་པ་བཟོ་འདོད་ཡོད་ན། གྲངས་ཀ་12་པ་དེ་11་ལ་བརྟེན་ནས་བྱུང་བ་ཡིན་ཙང་11་པ་སྐྱེ་བ་དང་རྒ་བ་ཟེར་གྱི་དེ་མེད་པ་བཟོ་དགོས་རེད། དེ་མེད་པ་བཟོ་ཡ་ལ་དེའི་སྒང་གི་10་པ་དེ་མེད་པ་བཟོ་དགོས་རེད་ཟེར་ནས་ཨ་ནི་ཡར་ཡར་སླེབས་ཡོང་དུས་ཨ་ནི་ཨང་ཀི་གཉིས་པ་གཉིས་པ་འདུ་བྱེད་ཀྱི་ལས་ཟེར་མཁན་དེ་བཀག་སྙིང་འདོད་ན་མེད་པ་བཟོ་སྙིང་འདོད་ན་ཐོག་མ་མ་རིག་པ་མེད་པ་བཟོ་དགོས་རེད་ཟེར་ནས། འོ་འདི་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། མ་ནས་ཡར་བརྩིས་ནའི་འགྲིག་གི་རེད། སྒང་ནས་མར་བརྩིས་ནའི་འགྲིག་གི་རེད། ད་སྒང་ནས་མར་བརྩིས་ན། རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་ཐོག་མ་མ་རིག་པ་དེ་བཀག་ཐུབ་པ་ཅིག་བྱུང་ན། དེ་བཀག་ཚར་དུས་གཉིས་པ་འདུ་བྱེད་ཀྱི་ལས་ཟེར་མཁན་དེ་བསགས་ཀྱི་མ་རེད། ལས་དེ་ཨ་ནི་མེད་པ་ཆགས་འགྲོ་གི་རེད། གཉིས་པ་འདུ་བྱེད་ཀྱི་ལས་དེ་བཀག་ན་གསུམ་པ་རྣམ་ཤེས་དེ་བཀག་འགྲོ་གི་རེད། གསུམ་པ་རྣམ་ཤེས་དེ་བཀག་སོང་ན་ཨ་ནི་བཞི་པ་མིང་གཟུགས་འདུག་བྱས་ནས་མར་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་སྐབས་འདི་ལ་འགག་འགག་འགག་ཟེར་དེ་མེད་པ་བཟོ་བའི་དོན་རེད། རེད་བ། ཐོག་མ་མ་རིག་པ་འགགས་པས། གཉིས་པ་འདུ་བྱེད་ཀྱི་ལས་འགག་ཞེས་པའི་འགག་ཟེར་ཡ་དེ་མེད་པ་བཟོས་པ། ད་མེད་པ་བཟོ་ཡ་ཟེར་ཡ་དེ་ལ་ཨ་ནི་གཞི་ནས་སྤངས་པ་ཟེར་ད། ཐོག་མ་མ་རིག་པ་དེ་སྤང་ཐུབ་ན་གཉིས་པ་འདུ་བྱེད་ཀྱི་ལས་དེ་སྤང་འགྲོ་གི་རེད། གཉིས་པ་འདུ་བྱེད་ཀྱི་ལས་དེ་སྤངས་ན་གསུམ་པ་རྣམ་ཤེས་དེ་ཨ་ནི་སྤང་འགྲོ་གི་རེད། འོ་འདུག་བྱས་ནས་འོ་ད་མེད་པ་བཟོ་སྟངས་དེ་གསུང་གི་འདུག་བ། བྱས་ཙང་མེད་པ་བཟོ་སྟངས་དེ་གསུང་གི་ཡོད་ཙང་། བདེན་པ་བཞི་གི་ནང་ནས་འགོག་བདེན་ཟེར་མཁན་འདི་ཨ་ནི་གསུང་གི་ཡོད་རེད། ད་འགོག་བདེན་གྱི་སྐད་ཆ་བཤད་ཡོང་དུས་མེད་པ་བཟོ་མཁན་ཅིག་དགོས་རེད་བ། མ་རིག་པ་འགག་པའི་ལབ་དུས་འགག་པར་བྱེད་མཁན་ཅིག་དགོས་རེད་བ། དེ་བྱེད་མཁན་དེ་ཨ་ནི་ཐབས་ལམ་གྱི་བདེན་པ་དེ་རེད། ད་ལམ་གྱི་བདེན་པ་ཟེར་ཡ་དེ་གི་རྩ་བ་འདྲ་བོ་དེ་བསླབ་པ་གསུམ། བསླབ་པ་གསུམ་གྱི་ནང་གི་རྩ་བ་འདྲ་བོ་དེ་ཨ་ནི་ཅིག་གི་བསླབ་པ་ཤེས་རབ་ཀྱི་བསླབ་པ། བདག་མེད་པ་མངོན་སུམ་དུ་རྟོགས་པའི་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ། འོ་ད་དེ་རེད། བྱས་ཙང་བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས། བདག་མེད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཨ་ནི་ཅིག་གི་གཉེན་པོ་བྱས་ནས་ཨ་ནི་མ་རིག་པ་དེ་བཀག་ཐུབ་ཡོང་དུས། དེ་ནི་གཉིས་པ་འདུ་བྱེད་ཀྱི་ལས་དེ་འགག་འགྲོ་གི་རེད་བྱས་ནས། འོ་ད་འདུག་བྱས་ནས་ཨ་ནི་གསུང་གི་ཡོད་རེད། སོང་། འོ་འདི་གསུང་སྟངས་འདི་ད་ལྟ་འདི་རེད། ད་དོན་དག་མདོར་བསྡུས་ན་དང་པོ་ང་ཚོ་གིས་བཅོམ་ལྡན་འདས་ཀྱིས་འཁོར་བ་ལ། འགྲོ་བ་སེམས་ཅན་འཁོར་བ་ལ་ཡ་སྐྱེ་སྟངས། འཁོར་བ་ལ་སྐྱེས་ནས་སྡུག་བསྔལ་མྱོང་སྟངས་འདི་དཔེ་ཆ་ག་བ་ནང་ལ་གསུངས་ཤག་བཀའ་འགྱུར་ག་བ་ནང་གསུངས་ཤག་དེ་གསུང་སྟངས་ག་འདྲས་འདུག་དེ་ལ་བརྟེན་པའི་དེའི་འགྲེལ་བཤད་རི་མོ་ག་འདྲས་ཅིག་བཟོས་འདུག་དེ་ཚོ་ཤེས་པ་བྱས། དང་པོ་ཉིད་ལ། ད་འདིའི་གཞུག་གུ་དེ་ལ་ཡ་ཨ་ན་འཁོར་བ་ལ་སྐྱེས་ནས་སྡུག་བསྔལ་དེ་འདྲ་མྱོང་གི་ཡོད་པ་ཅིག་གི་གནས་ཚུལ་ཡིན་ན། སྡུག་བསྔལ་མེད་པ་བཟོ་སྟངས་དེ་བཅོམ་ལྡན་འདས་ཀྱིས་ག་འདྲས་གསུངས་འདུག་དེ་གསུང་ས་གི་ཁུངས་དཔེ་ཆ་ག་རེ་རེད་འདུག་ད་ལྟ་ང་ཚོ་ཀློག་དེ་རེད། མ་རིག་པ་འགགས་པས་གཉིས་པ་འདུ་བྱེད་ཀྱི་ལས་འགག་ཟེར་དེ་རེད་བ། ད་འདི་གསུངས་ཡོང་དུས་ཙམ་པ་ཨ་ནི་འགག་ལུགས་འགག་སྟངས་འདི་ཚོ་གྲས་དེ་ག་འདྲས་ག་འདྲས་རེད། ཨ་ནི་ཐབས་ལམ་གྱི་བདེན་པ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས། བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཨ་ནི་བཀག་ཡ་དེ་འདྲས་གསུངས་ཤག་ཟེར་ནས་དང་པོ་འདི་ཤེས་པ་བྱས། ཨ་ནི་གཞི་ནས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་འདྲས་དེ་འདྲས་དེ་འདྲས་གསུངས་ཤག་ཟེར་ཧ་གོ་དུས། གསུངས་པའི་གི་དོན་དག་དེ་ཨ་ནི་རེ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 ་བྱས་ནས་བློ་ལ་ངེས་ཡ་དེ་ཨ་ནི་དེ་འོག་དེ་ཡོང་གི་རེད་བ། བྱས་ཙང་དེ་ཡིན་དུས་སྔོན་ལ་ཁུངས་འདི་ཤེས་པ་དེ་གལ་ཆེན་པོ་རེད། ད་འདི་བར་དུ་འགྲིག་པ་བྱས། ད་དེ་ནས་ཡིན་ད། ད་གཞི་ནས་འགྲེལ་བཤད་སླེབས་དགོས་རེད། གོང་དུ་ས་ལུ་ལྗང་པའི་མདོ་གི་ཚིག་མདོ་ཚན་མི་འདྲ་བ་གསུམ་ཡོད་རེད། འོ་དེ་མར་བཤད་ནས། དེ་ནས་ད་ས་ལུ་ལྗང་པའི་མདོ་དེ་གི་འགྲེལ་བཤད་དེ་རྒྱག་དགོས་རེད། ད་འགྲེལ་བཤད། ད་འགྲེལ་བཤད་དེ་འདུག་བ། རྟེན་འབྲེལ་གྱི་མདོ་ཚིག་དེ་ལ་སྡེ་ཚན་གསུམ་ཡོད་དེ་རེད། ད་འདི་སྤྱིར་བཏང་སློབ་དཔོན་ཐོགས་མེད་ཀྱི་གསུང་ལ་བརྟེན་ནས་གསུང་གི་ཡོད་རེད། ཡིན་ན་ཡང་གསལ་པོ་འདྲ་པོ་ཅིག་བཟོ་ཡ་དེ་བླ་མ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ད་བདེན་བཞི་དང་རྟེན་འབྲེལ་གསུང་དུས་ཙམ་པ་འདི་ཞེ་པོ་ཅིག་གསུང་བསྡད་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་རྟེན་འབྲེལ་གྱི་མདོ་ཚིག་དེ་ལ་ཟེར། ཨ་ནི་རྟེན་འབྲེལ་གྱི་མདོ་ཚིག་དེ་ལ་ཞེས་པའི་རྟེན་འབྲེལ་གྱི་མདོ་ཚིག་དེ་ད་གིན་སྒང་དེ་ནས་མར་རེད་ད། དེ་ཤོག་གུ་གསུམ་པའི་གི་དཀྱིལ་དེ་ནས། སངས་རྒྱས་ཀྱི་རྟེན་འབྲེལ་གསུངས་ཚུལ་ནི། ས་ལུ་ལྗང་པའི་མདོ་ལས། དགེ་སློང་དག་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེ་ཡིས་སངས་རྒྱས་མཐོང་ངོ་ཞེས་དང་། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། རྟེན་ཅིང་འབྲེལ་བར་འབྱུང་བ་ཞེས་བྱ་བ་ནི་འདི་དག་སྟེ། འདི་ཡོད་པས་ཟེར་དེ་ལ་ཨང་ཀི་གཅིག་བྲིས་འདུག་བ། དེ་ནས་མར་སྡེ་ཚན་དང་པོ་འདི་གསུང་གི་ཡོད་རེད་བ། འདི་ཡོད་པས་འདི་བྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ། འདི་བར་དུ་བྱས། དེ་ནས་ཨང་ཀི་གཉིས་པ་བྲིས་འདུག་བ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་འདི་སྡེ་ཚན་གཉིས་པ་དེ་བྱས། དེ་ནས་མ་གི་འོག་ལ་ཡང་དེ་ཉིད་ལས་ཟེར་ད་གིན་ང་ཚོ་ཀློག་ཚར་ཟིན་ཡིན་པ། གསུམ་པ། དེ་ལ་མ་རིག་པ་འགགས་པས་འདུ་བྱེད་འགག་འདི་མན་ཆད་དེ་སྡེ་ཚན་གསུམ་པ། བྱས་ཙང་འདི་ཡིན་དུས། བཅོམ་ལྡན་འདས་ཀྱི་རྟེན་འབྲེལ་གྱི་མདོ་ཚིག་དེ་སྡེ་ཚན་གསུམ་བཟོ་དགོས་རེད། སྡེ་ཚན་གསུམ་གྱི་ཐོག་ནས་ཨ་ནི་འགྲེལ་བཤད་རྒྱག་དགོས་རེད། འོ་ད་འདི་གཅིག་གནད་འགག་ཆེན་པོ་རེད་ད། ཏོག་ཙམ་དོ་སྣང་གནང་མཁན་ཡིན་ན། ད་གཞི་ནས་རྟེན་འབྲེལ་གྱི་ད་ལྟ་འོག་འདི་འགྲོ་གི་ཡོད་ད། ད་གིན་མཚམས་དེ་ནས་མར། ཤོག་གུ་གསུམ་པའི་གི་འོག་ནས་ཡར་བརྩིས་པའི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ། འོག་ནས་ཡར་བརྩིས་པའི་དྲུག་པ་ཡིན་ད། རྟེན་འབྲེལ་གྱི་མདོ་ཚིག་དེ་ལ་སྡེ་ཚན་གསུམ་ཡོད་བྱས། དང་པོ། ཐོག་མར་ཚན་པ་དང་པོ། ཚན་པ་དང་པོ་དང་སྡེ་ཚན་དང་པོ་གཅིག་པ་རེད། སྡེ་ཚན་དང་པོ་དེ། འདི་ཡོད་པས་འདི་བྱུང་ཞེས་སོགས་གསུངས་པ་དེ་གསུངས་ཟེར་དེ་རེད་ད། འདི་ཡོད་པས་འདི་བྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་འདི་མ་རིག་པའི་རྐྱེན་གྱིས་ཟེར་འདུག་བ། ཧ་ལས་པ་རེད་ད་འདི་ཚོ། བྱས་ཙང་འདི་ཟེར་དུས་ཙམ་པ་ད་ལྟ་ཁྱེད་རང་ཚོ་དེ་གཞོན་སྐྱེས་དེ་འདྲ་གང་འཚམ་ཅིག་ཕེབས་འདུག་བ། བྱས་ཙང་དེ་ཡིན་དུས་ད་བཅོམ་ལྡན་འདས་ཀྱིས་འཇིག་རྟེན་གྱི་བཀོད་པ་པོ་ཟེར་མཁན་ཅིག་ཡོད་མ་རེད། འཁོར་བ་ཟེར་ཡ་དེ་འཇིག་རྟེན་བཀོད་པ་པོ་གི་འདི་ཡུ་ནི་ཝར་སལ་དེ་ཨ་ནི་བས་ང་རང་ཚོ་ད་ལྟ་དེ་ད་ཅིག་འཛམ་བུ་དིབ་ཟེར་ཡ་འོ་དེ་འདྲ་ཨ་ནི་ག་ལེག་སི་ད་ཞིབ་པོ་ཅིག་ཚན་རིག་གི་ཐོག་ནས་ Modern Science གི་ཐོག་ནས་གྷ་ལེག་སི་འགྲེལ་བཤད་མང་པོ་རྒྱག་གི་ཡོད་རེད་བ། བྱས་ཙང་འདི་ཚོ་གྲས་དེ་ཚང་མ་ཡུ་ནི་ཝར་སི་དང་གྷ་ལེག་སི་འདི་ཚོ་གྲས་དེ་ཚང་མ་ཨ་ནི་བའི་འཇིག་རྟེན་བཀོད་པ་པོ་འདོད་མཁན་ཁི་རི་ཨེ་ཊར་དང་གོཌ་ཨ་ནི་ཨ་ལ་ཨི་ཤྭ་ར་དེ་ཚོ་ཁས་ལེན་མཁན་ཚོ་གིས་ཁོ་ཚོས་བཟོས་རེད་ཟེར་གྱི་ཡོད་རེད་བ། བཅོམ་ལྡན་འདས་ཀྱིས་ཁོ་ཚོས་བཟོས་པ་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ་རེད་ད། རྟེན་ཅིང་འབྲེལ་བར་འབྱུང་བ་འདི་གསུངས་རེད། བྱས་ཙང་འདི་ཡིན་དུས་མདོ་ཚིག་འདི་ཚོ་གྲས་དེ་གིས་འཇིག་རྟེན་བཀོད་པ་པོ་བཀག་ཡོང་གི་ཡོད་རེད། འདི་ཡོད་པས་འདི་འབྱུང་ཞེས་སོགས་གསུངས་པ་དེ་གིས། འབྲས་བུ་ཐམས་ཅད་རྟེན་འབྱུང་དུ་གསུངས། ད་གནད་འགག་ཅིག་འདི་རེད་དེ། འབྲས་བུ་གཅིག་ཡིན་ཚར་བའི་གཞུག་གུ་དེ་ལ། འཇིག་རྟེན་བཀོད་པ་པོ་གིས་བཟོས་བཞག་པ་གཅིག་དང་། རྟག་པ་རང་བྱུང་གིས་བྱུང་བཞག་པ་གཅིག་དང་། དེ་འདྲས་མ་རེད། རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད། དེ་འདྲས་ཡིན་ཙང་འབྲས་བུ་ཐམས་ཅད་རྟེན་འབྱུང་། ད་རྟེན་འབྱུང་ཞེས་པའི་ཚིག་འདི་རྒྱ་གར་སྐད་རང་གི་ཚིག་ལ་པྲ་ཏི་ཏ་ས་མུ་པཱ་ད་ཟེར་དེ་རེད་ད། པྲ་ཏི་ཏ་ས་མུ་པཱ་ད་ཟེར་དེ་རེད། བྱས་ཙང་འདི་ཡིན་པ་ཡིན་དུས་ད་རྟེན་ཅིང་འབྲེལ་བར་འབྱུང་ཟེར། ད་རྟེན་ཅིང་འབྲེལ་བར་འབྱུང་བ་ཤ་སྟག་རེད་ཟེར། ཨ་ལས་སྔོན་ལ་འདི་བྱས། དེ་ཡང་ད་འོ་ན་འབྲས་བུ་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ན་ཡིན་ལུགས་ག་འདྲ་རེད་ཟེར་དུས། དེ་ཡང་འབྲས་བུ་ཀུན་ཟེར་དུས་འབྲས་བུ་ཐམས་ཅད། རྒྱུ་མེད་པ་དང་རྟག་པའི་རྒྱུ་དང་མི་མཐུན་པའི་རྒྱུ་ལས་བྱུང་བ་མ་ཡིན། ད་དེ་རེད། ཞིབ་པོ་གསུངས་འདུག་བ། འབྲས་བུ་ཐམས་ཅད་རྒྱུ་མེད་པ་ལ་བརྟེན་ནས་བྱུང་བ་མ་ཡིན། ཡང་རྒྱུ་ཡོད་པ་ཡིན་ན་ཡང་རྟག་པ་ཡིན་མཁན་གྱི་རྒྱུ་ལ་བརྟེན་ནས་བྱུང་བ་མ་རེད། དེ་ནས་ཡང་འབྲས་བུ་འདི་གས་དེ་རང་རང་སྐྱེད་པར་བྱེད་ནུས་པའི་ནུས་པ་ཅན་གྱི་རྒྱུ་ལ་བརྟེན་ནས་སྐྱེ་དགོས་མ་གཏོགས། རང་རང་སྐྱེད་པར་བྱེད་པའི་ནུས་པ་ཅན་མ་ཡིན་པའི་གི་མི་མཐུན་པའི་རྒྱུ་ལ་བརྟེན་ནས་བྱུང་བ་ཡང་མ་རེད་ཟེར་ན། ད་ཧ་ལས་པ་རེད་བ། ད་ཕི་ལོ་སོ་ཕི་དངོས་གནས་དེ་ད་འདི་ཚོ་རེད་ད། ཚིག་རེ་རེ་ལ་གནད་འགག་ཡོད་ད། རྣམ་པ་ཚོ་གིས་འདི་ཚོ་དོ་སྣང་གནང་དགོས་ད། བཅོམ་ལྡན་འདས་ཀྱིས་ཆོས་ཟེར་ཡ་དེ་སེམས་པ་བཟང་པོ་བྱེད་གཅིག་པོ་མ་རེད། སེམས་པ་བཟང་པོ་བྱེད་དགོས་པའི་དགོས་ལུགས་ཀྱི་རྒྱུ་མཚན་འགྲེལ་བཤད་ཧ་ལས་པ། རྟེན་འབྱུང་ཡིན་ཙང་སེམས་པ་བཟང་པོ་བྱེད་གསུང་གི་ཡོད་རེད་བ། ཧ་གོ་སོང་ང་། གཞན་ལ་ཡ་སེམས་པ་བཟང་པོ་བྱེད་ཕན་བཏགས་དགོས་རེད། སེམས་པ་བཟང་པོ་བྱེད་ཟེར་ག་རེ་བྱས་ནས་ཟེར། དཀོན་མཆོག་དགའ་གི་རེད། ཁི་རི་ཨེ་ཊར་དགའ་གི་རེད། ཨ་ལ་དགའ་གི་རེད་ཟེར་སྐད་ཆ་དེ་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ་རེད། ཁྱེད་རང་གིས་སེམས་པ་བཟང་པོ་བྱས། གཞན་ལ་ཕན་པ་བྱས། ག་རེ་བྱས་ནས་ཟེར་ན། གཞན་ལ་ཕན་པ་བྱས་ན་ཕན་པ་བྱེད་པའི་རྒྱུ་གཅིག་བསགས་ཀྱི་ཡོད་རེད། རྒྱུ་དེ་གིས་ཁྱོད་རང་སོ་སོ་ལ་འབྲས་བུ་བདེ་སྐྱིད་ཡོང་གི་རེད། ཧ་ལས་པ་རེད་བ་ད། བྱས་ཙང་འདི་ཡིན་དུས་རྟེན་འབྱུང་རྒྱུ་མཚན་ལ་བཀོད་ཀྱི་འདུག་བ། བྱས་ཙང་ད་རྟེན་འབྱུང་གི་འགྲོ་སྟངས་དེ་ང་ཚོ་ནང་པའི་གིས་མ་ཤེས་ན་སེམས་པ་བཟང་པོ་བྱེད་དགོས་རེད་ལབ་ཡ་དེ་རྨོངས་དད་རང་རེད་ཡང་། ག་རེ་བྱས་ནས་བྱེད་དགོས་རེད་ལབ་དུས་ཨ་ནི་ཡང་ཞེ་དྲག་འགྲེལ་བཤད་རྒྱག་ཡ་ཡོད་མ་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་རེད་ལབ་དུས་ཙམ་པ་ཨའོ་འདི་ག་འདྲ་རེད། འདི་ངས་གོ་མི་འདུག་ཟེར་གྱི་ཡོད་རེད་བ། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་གི་སློབ་སྦྱོང་ཡག་པོ་བྱས་ཡོད་ན་དངོས་གནས་ཧ་ལས་པ་རེད་ཤག་ཟེར་གྱི། འོ་ད་དེ་རེད། བྱས་ཙང་འདི་ཡིན་པ་ཡིན་དུས་དེ་ཡང་འབྲས་བུ་ཀུན་རྒྱུ་མེད་པ་དང་། རྟག་པའི་རྒྱུ་དང་མི་མཐུན་པའི་རྒྱུ་ལས་བྱུང་བ་མ་ཡིན་པར། རྒྱུའམ་རྐྱེན་གསུམ་ལ་བརྟེན་ནས་བྱུང་ད་དེ་རེད། རྐྱེན་གསུམ་ལ་བརྟེན་ནས་བྱུང་བ་རེད། ད་འདི་སློབ་དཔོན་ཐོགས་མེད་ཀྱིས་གསལ་པོ་བཟོས། རྐྱེན་གསུམ་ལ་བརྟེན་ནས་བྱུང་བ་རེད། རྐྱེན་གསུམ་ག་རེ་ག་རེ་རེད་ཟེར་དུས་ད་འདི་འོ་དེ། རྐྱེན་གསུམ་ནི་གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ཨ་ནི་ནུས་པའི་རྐྱེན་གསུམ་ཡིན། ད་དེ་འབྲས་བུ་ཚང་མ་གཡོ་བ་མེད་པའི་རྐྱེན་དང་། ཨ་ནི་གཅིག་གིས་མི་རྟག་པའི་རྐྱེན་དང་ནུས་པའི་རྐྱེན་གསུམ་ལ་བརྟེན་ནས་བྱུང་བ་རེད་གསུང་གི་ཡོད་ད། རེད་སོང་ང་། དེ་ཟེར་དུས་ད་ལྟ་ངེད་ཀྱིས་ག་ས་བཤད་བསྡད་པའི་གི་རྐྱེན་གསུམ་ཞིག་འདུག་བ། རྐྱེན་གསུམ་ལ་བརྟེན་ནས་བྱུང་རེད་ཟེར་ཡ་འདི་ཡག་པོ་ཅིག་བཤད་ན་ནང་པའི་ལྟ་གྲུབ་ཀྱི་གཞི་རྟེན་ཅིག་བཤད་པ་རེད་ད། གནད་འགག་རེད། ད་འདི་མར་ཞུས་ན། དང་པོ། གཡོ་བ་མེད་པའི་རྐྱེན་ཞེས་པ་ནི། འཇིག་རྟེན་བཀོད་པ་པོའི་བློ་ཡི་གཡོ་བ་མེད་པའི་རྐྱེན་ལ་ཟེར་བ་ཡིན། དེ་རེད་ད། བྱས་ཙང་ང་རང་ཚོ་གི་ད་ལྟ་སོ་སོ་རང་ཉིད་དང་ཁམས་གསུམ་འཁོར་བ་ཟེར་ཡ་གི་དེ་འདྲའི་གི་ད་ལྟ་འབྲས་བུ་འདི་གས་འདི་གཡོ་བ་མེད་པའི་རྐྱེན་ལ་བརྟེན་ནས་བྱུང་ལབ་དུས། གཡོ་བ་མེད་པའི་རྐྱེན་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་ཚོ་གིས། ཨ་ནི་འབྲས་བུ་འདི་གས་དེ་དཔེར་ན་འཛམ་བུ་གླིང་གི་སྣོད་ཀྱི་འཇིག་རྟེན་གྱི་ཁམས་དེ་ག་འདྲས་བྱུང་བ་རེད་ཟེར་ནས་ཡ་ཡ་ཡ་རྩད་གཅོད་བྱེད་ཡོང་དུས། ཨ་ནི་ཐ་མ་ཐ་མ་དེ་ལ་ཨ་ནི་འཇིག་རྟེན་བཀོད་པ་པོ་ཟེར་མཁན་ཅིག་ཡོད་རེད་ལབ་ཡོད་ད། ཁི་རི་ཨེ་ཊར་ཟེར་གྱི་ཡོད་རེད། ཨ་ལ་ཟེར་གྱི་ཡོད་རེད། ཨི་ཤྭ་ར་ཟེར་གྱི་ཡོད་རེད། དེ་འདྲའི་འཇིག་རྟེན་བཀོད་པ་པོ་འདི་གིས་ཨ་ནི་སེམས་ཀྱི་ནང་ལ་བསམ་བློ་ཞིག་བཏང་ནས་ངས་འཇིག་རྟེན་འདི་འདྲ་ཅིག་བཟོ་གི་ཡིན་ཟེར། བཀོད་ཀྱི་ཡིན་ཟེར། བཀོད་པ། བཀོད་པ་ལབ་ཡ་དེ་དབྱིན་ཇི་སྐད་ལ་ཁི་རི་ཨེཊ་ཟེར་གྱི་འདུག་བ། དེ་བཟོ་བ་ཞེས་པའི་དོན་རེད། བྱས་ཙང་འཇིག་རྟེན་བཟོ་གི་ཡིན་བསམ་པའི་བསམ་བློ། དེ་འདྲའི་གི་འཇིག་རྟེན་བཟོ་གི་ཡིན་བསམ་པའི་བསམ་བློ་དེ་སྔོན་ལ་བཏང་ནས་ཨ་ནི་འཇིག་རྟེན་བཟོས་རེད་ཟེར་ལབ་དགོས་པ་རེད་ད། ཧ་གོ་སོང་ཨ། ད་ནང་པ་སངས་རྒྱས་པའི་གིས་ག་རེ་ཟེར་གྱི་ཡོད་རེད་ལབ་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་གི་ཨ་ནི་འཛམ་བུ་གླིང་སྣོད་ཀྱི་འཇིག་རྟེན་འདི་ཚོ། འཇིག་རྟེན་བཀོད་པ་པོ་གིས་ངས་བཟོ་གི་ཡིན་བསམ་པའི་བློ་ཡི་གཡོ་བ། བློ་ཡི་འགྱུར་བ། བློ་ཡི་གཡོ་བ་ཞིག་བཏང་ནས་བྱུང་བ་དེ་མ་རེད་ད། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད་འདུག་ཟེར་གྱི་ཡོད་རེད་ད། བྱས་ཙང་འདི་ཡིན་པ་ཡིན་ཙང་འཇིག་རྟེན་བཀོད་པ་པོའི་བློ་ཡི་གཡོ་བ་ཞེས་པའི་བློ་དེ་འཇིག་རྟེན་བཟོ་གི་ཡིན་བསམ་པའི་བློ། བློ་ཡི་གཡོ་བ་ཞེས་པ་དེ་འཇིག་རྟེན་བཟོ་གི་ཡིན་བསམ་པའི་བསམ་བློ་གི་འགྱུར་བ། བསམ་བློ་ཞིག་བཏང་ནས། བསམ་བློ་ལ་བརྟེན་ནས། བསམ་བློའི་གི་བྱ་བ་ཅིག་བྱས་ནས། གཡོ་བ་ཅིག་བྱས་ནས་བྱུང་བ་མ་རེད། འོ་ད་དེ་བློ་ཡི་གཡོ་བ་མེད་པའི་རྐྱེན་ལ་ཟེར་བ་ཡིན་ཟེར། ད་དེ་ནས་གཉིས་པ། མི་རྟག་པའི་རྐྱེན། མི་རྟག་པའི་རྐྱེན་ཟེར་དེ་ག་འདྲ་ཅིག་རེད་ཟེར་ན། རྒྱུ་དང་རྐྱེན་གྱི་འགྱུར་བ་ཡོད་པའི་རྐྱེན་ལ་ཟེར། བྱས་ཙང་། འབྲས་བུ་ཐམས་ཅད་མི་རྟག་པའི་རྐྱེན་ལ་བརྟེན་ནས་བྱུང་རེད་ཟེར་དུས། འབྲས་བུ་སྐྱེད་པར་བྱེད་པའི་རྐྱེན་འམ་རྒྱུ་དེ་ཡིན་གཅིག་མིན་གཅིག་ཨ་ནི་མི་རྟག་པ་ཡིན་དགོས་རེད། རྒྱུ་དེ་རྟག་པ་ཡིན་ལབ། འབྲས་བུ་དེ་མི་རྟག་པ་ཡིན་ལབ་ན་ནོར་འཁྲུལ་ཆེན་པོ་རེད། རྒྱུ་དེ་རྟག་པ་ཡིན་ན་འབྲས་བུ་དེ་ཡང་རྟག་པ་ཡིན་དགོས་རེད། འབྲས་བུ་དེ་མི་རྟག་པ་ཡིན་ན་རྒྱུ་དེ་ཡང་མི་རྟག་པ་ཡིན་དགོས་རེད། གང་ཟེར་ན་འབྲས་བུ་དེ་མི་རྟག་པ་ཡིན་ན་ཁོ་འགྱུར་བ་གཅིག་གི་ཐོག་ནས་ཨ་ནི་ཡོང་དགོས་ཀྱི་རེད། འགྱུར་བ་གང་ཡང་མེད་པ་གཅིག་གི་ཐོག་ནས་དུས་རྟག་ཏུ་འབྲས་བུ་ཡོད་པ་ཡིན་ན་རྒྱུ་དང་འབྲས་བུ་ཟེར་ནས་དུས་མཚམས་ཆད་ཡ་ཡོད་མ་རེད། འབྲས་བུ་རྟག་པ་ཡིན་ན་འབྲས་བུ་དེ་རྒྱུ་གིས་བཟོས་ཡིན་ལབ་ཡོད་མ་རེད། རྒྱུའི་སྐབས་ནས་ཡོད་ལབ་དགོས་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། འོ། འབྲས་བུ་དེ་འབྲས་བུ་ག་འདྲ་ཅིག་ཡིན་ན་ཡང་། རང་སྐྱེད་པར་བྱེད་པའི་རྐྱེན་དེ་མི་རྟག་པ་ཡིན་དགོས་རེད། མི་རྟག་པའི་གི་རྐྱེན་ཡིན་དགོས་རེད། རྟག་པ་ཡིན་མཁན་ཞིག་གི་རྒྱུ་རྐྱེན་ལ་བརྟེན་ནས་ཡོང་གི་མ་རེད་ཟེར་ནས་གཅིག་འདི་བྱས། ད་གསུམ་པ། ནུས་པའི་རྐྱེན། ནུས་པའི་རྐྱེན་ཟེར་ཡ་དེ། འབྲས་བུ་དེ་སྐྱེད་པར་བྱེད་པའི་རྒྱུ་ཅིག་ཡོད་རེད་བ། དེ་འདྲའི་གི་རྒྱུ་དེ། མི་རྟག་པ་ཡིན་ན་ཡང་འབྲས་བུ་དེ་སྐྱེད་པར་བྱེད་པའི་ནུས་པ་ཡོད་མཁན་ཞིག་དགོས་རེད། དེ་མེད་ན་ནུས་པའི་རྐྱེན་ཆགས་ཀྱི་མ་རེད་ལབ་པ་རེད། རེད་བ། ད་འདིའི་སྐོར་དེ་ཡིག་ཐོག་ནས་གསལ་པོ་ཡོད་གཟིགས་ཨ། རང་ནུས་པའི་རྐྱེན་ནི། ད་ཤོག་གུ་བཞི་པ་སླེབས་སོང་ཨ། ཤོག་གུ་བཞི་པའི་ཐིག་ཕྲེང་དང་པོ། ནུས་པའི་རྐྱེན་ནི་རང་འབྲས་དེ་ཉིད་སྐྱེ་བའི་ནུས་པ་ཅན་གྱི་རྐྱེན་ལ་ཟེར་བ་ཡིན། དེ་འདྲ་ཡིན་དུས་ནང་པའི་ལྟ་གྲུབ་ངོས་ནས་བཤད་ན་འབྲས་བུ་ཞིག་ཡིན་ཕྱིན་ཆད་རང་རང་གི་རྒྱུ་ལ་བརྟེན་ནས་བྱུང་བ་ཞིག་ཡིན་དགོས་ལ། དེ་ཡང་འབྲས་བུ་དེ་འཇིག་རྟེན་བཀོད་པ་པོའི་བློ་ཡི་གཡོ་བ་སྟེ། འཇིག་རྟེན་བཀོད་པ་པོས་བཀོད་པར་འདོད་པའི་བློ་ཞིག་སྔོན་དུ་བཏང་ནས་བྱུང་བ་མ་ཡིན་པར། འབྲས་བུ་རང་རང་གི་རྒྱུ་ལས་བྱུང་བ་དང་། ཡང་འབྲས་བུ་དེ་རྟག་པའི་རྒྱུ་ལ་བརྟེན་ནས་བྱུང་བ་མ་ཡིན་པར་མི་རྟག་པ་ཡིན་མཁན་གྱི་རྒྱུ་ལས་བྱུང་བར་གསུངས། ཡང་འབྲས་བུ་དེ་འབྱུང་བ་ལ་རྒྱུ་ཡོད་དགོས་པ་དང་། རྒྱུ་དེ་མི་རྟག་པ་ཡིན་དགོས་པ་མ་ཟད། རྒྱུ་དེ་ལ་འབྲས་བུ་དེ་ཉིད་སྐྱེད་པའི་ནུས་པ་ཞིག་ཡོད་དགོས་པས། དེ་འདྲ་བའི་ནུས་པ་ཅན་རྒྱུ་དེ་ལ་ནུས་པའི་རྐྱེན་ཞེས་བྱ་བས། དེ་ལྟ་བུའི་རྒྱུའི་ཁྱད་ཆོས་གསུམ་ལ་བརྟེན་ནས་སྐྱེ་དགོས་པར་གསུངས་པ་ཡིན་ཟེར། ད་ནུས་པའི་རྐྱེན་གྱི་འགྲེལ་བཤད་འདི། དཔེར་ན། ཀུ་ཤུའི་ས་བོན་དེ་ལབ་པ་རེད་ད། ཀུ་ཤུ་སྐྱེད་པར་བྱེད་ཡས་ཀྱི་ས་བོན་ཅིག་ཡོད་རེད་བ། ཁྱོད་ཀུ་ཤུའི་ས་བོན་དེ། འབྲས་བུ་ཀུ་ཤུ་ལ་ལྟོས་ཏེ་གཡོ་བ་མེད་པའི་རྐྱེན་དང་མི་རྟག་པའི་རྐྱེན་ཡིན། རྐྱེན་ཡིན་ཟེར་བ། ཀུ་ཤུ་ས་བོན་དེ་འབྲས་བུ་ཀུ་ཤུ་ལ་ལྟོས་ཏེ་གཡོ་བ་མེད་པའི་རྐྱེན་དང་མི་རྟག་པའི་རྐྱེན། གཅིག་ཆད་བཞག་ནུས་པའི་རྐྱེན་གསུམ་ཀ་ཡིན་ལབ་པ་ད། བྱས་ཙང་འདི་ཡིན་དུས་ཀུ་ཤུ་ས་བོན་དེ་འབྲས་བུ་ཀུ་ཤུ་ལ་ལྟོས་པ་ཡིན་ན། ཀུ་ཤུ་ས་བོན་དེ་ཀུ་ཤུ་དེ་གི་རྒྱུ་རེད་པས་རེད། རྐྱེན་རེད་པས་རེད། རྐྱེན་ག་རེ་རེད། གཡོ་བ་མེད་པའི་རྐྱེན་རེད་པས་རེད། ཨ་ནི། མི་རྟག་པའི་རྐྱེན་རེད་པས་རེད། འོ་ན་འབྲས་བུ་ཀུ་ཤུ་དེ་གི་ནུས་པའི་རྐྱེན་རེད་པས་ཟེར་ན་རེད། ཀུ་ཤུ་ས་བོན་ལ་འབྲས་བུ་ཀུ་ཤུ་སྐྱེད་པའི་ནུས་པ་ཡོད་ཙང་ནུས་པའི་རྐྱེན་རེད། དེ་བར་དུ་གསུམ་ཀ་ཡིན་བྱས། འོན་ཏེ་ཀུ་ཤུ་ས་བོན་དེ་ལ་འབྲས་བུ་གཞན་ ཚ་ལུ་མ་སྐྱེད་པའི་ནུས་པ་མེད་པས། དེ་ཚ་ལུ་མ་ལ་ལྟོས་ཏེ་ནུས་པའི་རྐྱེན་མ་ཡིན་པས། དེས་ཚ་ལུ་མ་སྐྱེད་མི་ནུས། ཏག་ཏག་རེད་འདུག་བ། བྱས་ཙང་ཀུ་ཤུ་ས་བོན་དེ་མི་རྟག་པ་རེད། མི་རྟག་པའི་རྐྱེན་རེད། ཡིན་ན་ཡང་ཚ་ལུ་མ་ལ་ལྟོས་པ་ཡིན་ན་ཀུ་ཤུ་ས་བོན་དེ་ཨ་ནི་མི་རྟག་པ་ཡིན་ན་ཡང་ནུས་པའི་རྐྱེན་རེད་པས་ཟེར་ན་མ་རེད། ག་རེ་བྱས་ནས་ཟེར་ན་ཀུ་ཤུ་ས་བོན་དེ་ལ་ཚ་ལུ་མ་སྐྱེ་ཡས་ཀྱི་ནུས་པ་དེ་ཡོད་མ་རེད། འོ་ད་དེ་ཡིན་དུས་ནུས་པའི་རྐྱེན་ཟེར་དུས་འབྲས་བུ་དེ་དང་དེ་སྐྱེད་པའི་ནུས་པ་ཡོད་མཁན་ཅིག་དགོས་འདུག་བ། ཀུ་ཤུ་སྐྱེ་ག་ས་སྐྱེ་མི་ནུས། ཡང་དེ་ལ་ཟེར་དུས་ཙམ་པ་ཀུ་ཤུ་ས་བོན་དེ་ལ་ཀུ་ཤུ་སྐྱེད་པའི་ནུས་པ་ཡོད་པས་ཀུ་ཤུ་ལ་ལྟོས་ཏེ་ནུས་པའི་རྐྱེན་ཡིན་པས་དེ་ཡིས་ཀུ་ཤུ་སྐྱེད་པ་བཞིན་ཡིན། དེ་ལྟར་འབྲས་བུ་ཀུན་ངེས་པར་རྐྱེན་གསུམ་ལ་བརྟེན་ནས་འབྱུང་དགོས་པར་གསུངས་ལ། གསུང་ཚུལ་དེ་ཡིས་འཇིག་རྟེན་གྱི་བཀོད་པ་པོ་མེད་པར་འདུས་བྱས་ཐམས་ཅད་རང་རང་གི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བར་བསྟན་པས་ནང་པའི་ལྟ་གྲུབ་ཀྱི་གནད་ཆེན་པོ་ཞིག་བསྟན་ཡོད། ད་དེ་པིན་སི་རྟགས་སྐྱོན་ཨ། འོ་ད་དེ་རེད། ད་དོན་དག་མདོར་བསྡུས་ན་ནང་པ་སངས་རྒྱས་པའི་གི་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་བྱས་ནས་ནང་པའི་གྲུབ་མཐའ་བཞི་ཡོད་རེད། ནང་པའི་གྲུབ་མཐའ་བཞི་ག་གི་ལུགས་ལ་འབྲས་བུ་དེ་དང་དེ་ག་འདྲས་བྱུང་བ་རེད་ཟེར་ལབ་དུས་རྐྱེན་གསུམ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་ཙང་འབྲས་བུ་ཅིག་ཡིན་ཚར་བའི་གཞུག་གུ་ལ་རྟེན་ཅིང་འབྲེལ་བར་འབྱུང་བ་པྲ་ཏི་ཏ་ས་མུ་པ་ཏ་རེད་ཟེར་ནས་དེ་རེད། ད་རེད་སོང་ང་། ད་དེ་བར་དུ་ནང་པ་སྤྱི་ཡོངས་ཀྱི་འགྲེལ་བཤད་ཚར་རེད། ད་འདིའི་སྒང་ལ་ཡང་ཁྱེད་རང་ཚོ་ལ་བག་ཆགས་བཞག་པའི་ཆེད་དུ་ཅུང་ཟད་ཅིག་ཞུས་ན། བྱས་ཙང་ཀ་པྲ་ཏི་ཏ་ས་མུ་པ་ཏ་ཟེར་དུས་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཟེར་ཅིག་ད་འདི་ནང་བཞིན་གཞན་ལ་བརྟེན་ནས་འབྱུང་བ་ཟེར་ཅིག་གོ་རྒྱུ་བྱས། ད་འདི་འབྱུང་བ་འབྱུང་བ་ཟེར་ཡ་དེ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་གསུམ་གྱི་དབང་དུ་བཏང་ན་དེ་འབྱུང་བ་འབྱུང་བ་ཟེར་ཡ་དེ་སྐྱེས་པ་ལ་གོ་དགོས། རྒྱུ་དང་རྐྱེན་གཞན་ལ་བརྟེན་ནས་བྱུང་ཟེར་དུས་གཞན་ལ་བརྟེན་ནས་སྐྱེ་བ། གཞན་ལ་བརྟེན་ནས་སྐྱེ་བ་ཟེར་དེ་གོ་དགོས། ད་དབུ་མ་རང་རྒྱུད་པ་དང་ཐལ་འགྱུར་པ་དེ་ཚོ་གི་པའི་དབུ་མ་པ་ནང་པའི་ལྟ་གྲུབ་བཞི་གི་ནང་ནས་མཐོ་ཤོས་དེ་དབུ་མ་པ་རེད་བ། དབུ་མ་པའི་ལུགས་ལ་གཞན་ལ་བརྟེན་ནས་འབྱུང་ལབ་དུས་ཡིན་གཅིག་མིན་གཅིག་གཞན་ལ་བརྟེན་ནས་སྐྱེ་དགོས་མ་རེད། གཞན་ལ་བརྟེན་ནས་གྲུབ་པ་ཡིན་ན་ཡང་འགྲིག་གི་རེད། རེད་བ། དཔེར་ཆ་བཞག་པ་ཡིན་ན་ཁྱེད་རང་ཚོ་ང་ལ་ཡར་བལྟས་བསྡད་པ་ཡིན་ན་ད་ག་རང་ཅོག་ཙེ་འདུག་བ། ད་ཅོག་ཙེ་དེ་གི་འོག་ལ་རྐང་པ་བཞི་འདུག་བ། ད་ཅོག་ཙེ་དེ་རྐང་པ་བཞི་དེ་ལ་བརྟེན་ནས་ཅོག་ཙེ་གི་ད་ལྟ་སྒང་ལ་ཡོད་པའི་འདི་ཏག་ཏག་ཡར་འདུག་སེ་བསྡད་ཐུབ་རེད་བ། རྐང་པ་འདི་བཀོག་བཞག་ན་མར་ཟག་འགྲོ་གི་རེད་བ། བྱས་ཙང་ད་རྐང་པ་བཞི་ཡོད་བསྡད་པའི་གི་ཅོག་ཙེ་དེ་འདྲའི་གི་ཅོག་ཙེ་དེ་རྐང་པ་བཞི་ལ་ཡར་བརྟེན་སོང་བ། ད་རྐང་པ་བཞི་ལ་བརྟེན་ནས་ཁོ་གནས་ཐུབ་སོང་བ། གནས་ཐུབ་པ་ཡིན་ཙང་གྲུབ་པ་རེད་བ། དེ་ཡིན་ཙང་ཅོག་ཙེ་དེ་རྐང་པ་བཞི་ལ་བརྟེན་ནས་གྲུབ་ལབ་ན་གནས་ལབ་ན་འགྲིག་གི་འདུག་བ། ད་ཅོག་ཙེ་དེ་རྐང་པ་བཞི་ལ་བརྟེན་ནས་སྐྱེས་རེད་པས་ལབ་ན་སྐྱེས་མ་རེད་བ། བྱས་ཙང་དེ་ཡིན་དུས་གཞན་ལ་བརྟེན་ནས་གྲུབ་ན་གཞན་ལ་བརྟེན་ནས་སྐྱེ་དགོས་མ་རེད། འོ་ད་འདི་ཟེར་དུས་ལྟོས་གྲུབ་ཀྱི་གོ་བ་འདི་ཆེ་རུ་ཕྱིན་རེད། སེམས་ཙམ་པ་མན་ཆད་ཀྱི་རྟེན་འབྱུང་ལྟོས་གྲུབ་ཀྱི་གོ་བ་དེ་ཨ་ནི་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་ཙམ་གྱི་རྟེན་འབྱུང་རེད། རེད་བ། དེ་ལ་ཡང་མིང་ག་རེ་བཏགས་ཀྱི་རེད། རྒྱུ་འབྲས་རྟེན་འབྱུང་། ད་དབུ་མ་རང་རྒྱུད་པ་དང་ཐལ་འགྱུར་པ་དེ་ཚོ་གིས་རྒྱུ་འབྲས་རྟེན་འབྱུང་སྒང་ལ་ཚད་མཐོ་བ་ཨ་ནི་ག་རེ་བཤད་ཀྱི་ཡོད་རེད་ལབ་པ་ཡིན་པ་ཡིན་ན། ཆ་ཤས་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་། དེ་སྒང་ལ་ཡང་ཚད་མཐོ་རུ་འགྲོ་ཡོང་དུས་ཨ་ནི་རྟེན་འབྱུང་གཞན་དག་ག་རེ་བཤད་ཀྱི་ཡོད་རེད་ལབ་ན། མིང་དང་རྟོག་པས་བཏགས་པ་ལ་བརྟེན་ནས་བྱུང་བའི་རྟེན་འབྱུང་། དེ་ལ་ཡང་བླ་མ་སྤྱན་རས་གཟིགས་ཀྱིས་ཡང་ནས་ཡང་དུ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་དེ་འདྲ་ཅིག་གསུང་གི་ཡོད། ད་དེ་ཚད་མཐོ་པོ་རེད། དེ་འདྲ་ཡིན་པ་ཡིན་དུས། རྟེན་འབྱུང་ཟེར་མཁན་དེ་ལ་ཨ་ནི་ནང་པ་སངས་རྒྱས་པའི་གི་འགྲེལ་བཤད་རྒྱག་དུས་ཧ་ལས་པའི་གི་འགྲེལ་བཤད་པའི་རྒྱ་ཆེན་པོ་ཞེ་པོ་ཅིག་ད་དུང་འགྲེལ་བཤད་རྒྱབ་པའི་གི་ཐོག་ནས་མཐའ་མ་གྲུབ་འབྲས་གྲུབ་དོན་གྱི་སྐད་ཆ་བཤད་ཡོང་དུས་སྟོང་པ་ཉིད་ལ་བབས་འགྲོ་གི་ཡོད་རེད་ད། ཆོས་ཐམས་ཅད་སྟོང་པ་ཉིད་རེད། ག་རེ་བྱས་ནས་ཟེར་ན་བརྟེན་ནས་འབྱུང་བ་རེད་ཟེར་ཡོང་དུས། དཔེ་དེ་གཅིག་གི་ཡ་མཚན་པོ་འདྲ་ཅིག་ཡོད་རེད་ད། དངོས་གནས་བྱས་ན་བརྟེན་ནས་བྱུང་ཟེར་དུས་སྟོང་ཉིད་མ་རེད་ལབ་དགོས་རེད་བ། སེམས་ཙམ་པ་དང་སེམས་ཙམ་པ་འདི་ཚོ་མན་ཆད་ཀྱིས་ཆོས་རྣམས་ཨ་ནི་བརྟེན་ནས་འབྱུང་བ་ཡིན་ཙང་རང་ངོས་ནས་ཡོད་རེད། རང་བཞིན་གྱིས་ཡོད་རེད་ལབ་དགོས་པ་རེད། ཐལ་འགྱུར་བས་ཀྱི་ཕྱི་ནང་ལོགས་ནས་ ཆོས་རྣམས་བརྟེན་ནས་འབྱུང་བ་ཡིན་ཙང་རང་ངོས་ནས་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད་གསུང་གི་ཡོད་རེད། དེ་ཟེར་དུས་ཏོག་ཙམ་ནམ་རྒྱུན་མི་སྤྱི་ཡོངས་ཀྱི་བསམ་བློའི་གི་གནས་ཚད་ལས་མཐོ་རུ་འགྲོ་བ་ཅིག་མི་སྤྱི་ཡོངས་ཀྱི་བསམ་བློ་ལ་འཁོར་མ་ཐུབ་ཡ་གི་སྐད་ཆ་ཅིག་བཤད་ཀྱི་འདུག་བ། རེད་བ། བྱས་ཙང་ད་ཡིན་ན་ཡང་མི་སྤྱི་ཡོངས་ཀྱི་བསམ་བློ་ལ་འཁོར་མ་ཐུབ་པའི་སྐད་ཆ་དེ་རེད་དེ། དེ་འགྲེལ་བཤད་ཡག་པོ་ཅིག་བརྒྱབ་ནས་བསམ་བློ་ཡག་པོ་དང་སྒོམ་ཡག་པོ་ཅིག་བརྒྱབ་དུས་ཨ་ནི་གཞི་ནས་དེ་དངོས་གནས་རེད་ཤག་ཟེར་དེ་ཡང་ཧ་གོ་ཐུབ་ཡ་ཅིག་འོ་དེ་འདྲ་ལ་ལྟ་གྲུབ་ཟབ་མོ་ལབ་དགོས་རེད། མི་ཚང་མ་གིས་ལམ་སང་ལམ་སང་ཧ་གོ་ཆོག་ཆོག་ཡིན་ན་ལྟ་གྲུབ་ཟབ་ཡ་ག་ཡི་མི་འདུག་བ། ལས་སླ་པོ་རེད་འདུག་བ། བྱས་ཙང་དེ་ཡིན་དུས་བསམ་བློ་གཏིང་རིང་པོ་ཅིག་ལ་འཛུལ་ནས་ཤེས་ཡག་གི་དོན་དག་དེ་འདྲ་ཡོད་དུས་ལྟ་གྲུབ་ཟབ་མོ་ཟེར་མཁན་དེ་འདུག་གསུང་གི་ཡོད་རེད། འོ་ད་དེ་ཡིན་ཙང་ངས་ད་ལྟ་ག་རེ་ཞུ་དགོས་ཟེར་ལབ་ན། རྟེན་འབྱུང་དེ་ལ་སེམས་ཙམ་པ་མན་ཆད་ལ་རྟེན་འབྱུང་གཅིག་རྒྱུ་འབྲས་རྟེན་འབྱུང་རྐྱང་རྐྱང་། དབུ་མ་པའི་ལུགས་ལ་རྟེན་འབྱུང་གསུམ་ཡོད་རེད་ད། ད་འདི་གཅིག་སེམས་ལ་ངེས་ཨ། ཡ། དེ་བར་དུ་ཨ་ལེ་གཅིག་འགྲིག་པ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་ཡང་། ཁྱེད་རང་ཚོ་མཆན་ཅིག་བཏགས་ཐུབ་ན་འདི་ཁ་ཐུག་བཏགས་ཨ། དབུ་མ་པའི་ལུགས་ལ་རྟེན་འབྱུང་གསུམ་ཡོད་ཟེར་ཅིག་དེ་བར་དུ་མཆན་ཅིག་བརྒྱབ་བཞག་ན་ཡག་པོ་ཡོད་རེད། ད་དེ་ནས་མར་ཅིག་འགྲོ་ན། ད་གཉིས་པ། དེ་ནས་ཁྱད་པར་དུ་ཡང་མདོ་ཚིག་དེ་ཡི་ཚན་པ་གཉིས་པ། ད་མདོ་ཚིག་དེ་གི་ཚན་པ་གཉིས་པ་དེ་སླེབས་དགོས་པ་རེད། ཚན་པ་དང་པོ་འགྲེལ་བཤད་རྒྱག་ཚར་ད། འདི་ཡོད་པས་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ་ཟེར་ཏེ་བཤད་ཚར་རེད། ད་དེ་ནས་མདོ་ཚིག་དེ་གི་ཚན་པ་གཉིས་པ་དེ་ག་རེ་རེད་ལབ་ན། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཞེས་པ་ནས་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པ་དེ་འབྱུང་བར་འགྱུར་རོ་ཟེར་དེ་བར་དུ་རེད། དེ་བར་དུ་ག་རེ་བསྟན་གྱི་ཡོད་རེད་ཟེར། ད་འདི་འགྲེལ་བཤད་དེ། དེ་ནས་ཁྱད་པར་དུ་ཡང་མདོ་ཚིག་དེ་ཡི་ཚན་པ་གཉིས་པ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཅེས་སོགས་ཀྱིས་འགྲོ་བ་རྣམས་འཁོར་བར་འཁོར་ཚུལ་བསྟན་ལ། དེ་ཡི་བདེན་པ་བཞི་ལས་སྡུག་བདེན་དང་ཀུན་འབྱུང་བདེན་པ་གཉིས་དེ་གསལ་བར་བསྟན། དེ་བར་དུ་པེན་སིལ་གྱིས་རྟགས་སྐྱོན་དང་། ཡ། ད་ཁྱེད་རང་ཚོ་དོ་སྣང་ཅིག་སྤྲད་དང་། ད་སྟོན་པ་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལ། སངས་རྒྱས་པའི་གསུང་རབ་ཀྱི་ནང་ལོགས་ལ། ཨ་ནི་གལ་ཏེ་མི་གཅིག་གིས་དྲི་བ་བཏང་ཡིན་ན། ང་རང་ཚོ་གིས་ཅིག་མཐོང་བསྡད་ཀྱི་འཛམ་བུ་གླིང་འདི་འདྲའི་ཅིག་འདུག་བ། དེ་མ་དགོས་པའི་ང་རང་ཚོ་གཅིག་གིས་གཅིག་ལ་མཐོང་བསྡད་ཡས་ཀྱི་འགྲོ་བ་མི་ཟེར་ཡས་དང་དེ་འདྲའི་གི་ཨ་ནི་དུད་འགྲོ་ལ་སོགས་པ་འགྲོ་བ་རིགས་འདྲ་མི་འདྲ་འདུག་བ། དེ་འདྲའི་གི་སྣོད་འཇིག་རྟེན་གྱི་བཀོད་པ་དེ་དང་བཅུད་ཀྱི་ཨ་ནི་སེམས་ཅན་འདི་ཚོ་གྲས་དེ་ཨ་ནི་ག་འདྲས་བྱུང་བ་རེད། དེ་ནང་པ་སངས་རྒྱས་པའི་གསུང་རབ་ཀྱི་ནང་ལ་འགྲེལ་བཤད་ག་འདྲས་ཅིག་རྒྱག་གི་རེད། སྟོན་པ་སངས་རྒྱས་ཀྱི་གསུང་གི་ནང་ལ་དེ་ཚོ་ལ་འགྲེལ་བཤད་ཡོད་རེད་ཡོད་མ་རེད། དེ་ཚོ་ག་འདྲས་བྱུང་བ་རེད། ཅིག་བཤད་དང་ཟེར་ནས་ལབ་པ་ཡིན་ན། འོ། བཅོམ་ལྡན་འདས་ཀྱི་གསུང་རབ་ལ་དེའི་འགྲེལ་བཤད་དེ་ཡོད་རེད་ཟེར་བ་ད། ད་དེ་གསུང་ན་འགྲེལ་བཤད་དེ་ཡོད་ན་འགྲེལ་བཤད་དེ་ག་བ་གསུངས་ཡོད་རེད་ཟེར་དུས། འོ་ད་དེ་སཱ་ལུ་ལྗང་པའི་མདོ། དེའི་ནང་གི་མདོ་ཚན་གཉིས་པ་དང་ད་ལྟ་ང་ཚོ་སྐྱོར་དེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཞེས་སོགས། འོ་དེ་ཚོ་གྲས་དེ་གས་ཨ་ནི་མ་གསུང་གི་ཡོད་རེད། ད་དེ་ལ་ཡང་འགྲེལ་བཤད་ཀྱི་འགྲེལ་བཤད་འགྲེལ་བཤད་ཀྱི་འགྲེལ་བཤད་ཡོད་རེད་བ། འོ་ད་དེ་བྱེད་ཡོང་དུས་མང་པོ་ཆགས་འགྲོ་གི་རེད། དཔེར་ན་ཆ་བཞག་པ་ཡིན་ན་ནང་པ་ཐུན་མོང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་མཛོད་ཟེར་གྱི་ཡོད་རེད། འོ་ད་མཛོད་ཀྱི་ནང་ལོགས་ལ་ཨ་ནི་མཛོད་ཀྱི་མཛོད་གནས་མང་པོ་ཡོད་རེད། དེ་ནང་ནས་མཛོད་གནས་གཅིག་དེ་འཛམ་བུ་གླིང་རྐྱང་རྐྱང་ལ་འགྲེལ་བཤད་བརྒྱབ་བསྡད་ཡོད་རེད། འཛམ་བུ་གླིང་ག་འདྲའི་ཆགས་ཡིན་མེད་ད་ཚང་མ་དེ་འདྲའི་འགྲེལ་བཤད་བསྐྱོན་བསྡད་ཡོད་རེད། དེ་ནང་བཞིན་གྱི་མངོན་པ་ཀུན་བཏུས་ནང་ལ་འགྲེལ་བཤད་ཡོད་རེད། དེ་ནང་བཞིན་གྱི་དེ་ནས་ཕར་ཕྱིན་གྱི་གཞུང་གསང་སྔགས་ཀྱི་གཞུང་ནང་ལ་འགྲེལ་བཤད་ཡོད་རེད། བྱས་ཙང་དེ་ཚོ་ཡག་པོ་རེད་བ། ནང་པ་སངས་རྒྱས་པའི་ཆོས་དེ་རྒྱ་ཆེན་པོ་ཡིན་པ་དེ། བྱས་ཙང་ཀ་ནང་པ་གཅིག་ནང་པའི་མཁས་པ་གཅིག་དང་། དེང་རབས་མོ་ཌརན་སའིན་ཊིསི་ཨ་ནི་གཅིག་གི་བར་དུ་ལ་ཨ་ནི་འཇིག་རྟེན་གྱི་ཁམས་ཀྱི་སྐོར་ལ་ཡང་ཕར་ཚུར་བགྲོ་གླེང་བྱེད་ཀྱི་ཡིན་ན་བགྲོ་གླེང་ཞེ་པོ་བྱས་ཡོད་རེད། གྲོས་བསྡུར་ཞེ་པོ་བྱས་ཡོད་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་Mind and Life Conference ཟེར་ཡ། ད་ལྟ་ང་རང་ཚོ་ནང་པའི་ངོས་ནས་བླ་མ་སྤྱན་རས་གཟིགས་ཀྱིས་མཚོན་པའི་བོད་པའི་མཁས་པ། དེ་ནས་ཡང་འདི་ཚོ་མའིན་ཁས་ལེན་མཁན་བྱས། ལའིཕ་ཁས་ལེན་མཁན་དེ་མོ་ཌརན་སའིན་ཊིསི་དེ་ཚོ་གྲས་དེ་ལའིཕ་ཁས་ལེན་མཁན་བྱས། ལའིཕ་ཟེར་དུས་སྲོག་མའིན་ཟེར་དུས་སེམས། Mind and Life Conference ཞེས་པ་དེ་བོད་སྐད་ལ་བསྒྱུར་ན་སེམས་དང་སྲོག་གི་ཚོགས་འདུ་ཟེར་བ་ད། བྱས་ཙང་ད་ལྟ་བར་དུ་ཚོགས་འདུ་14 15 16 ཚད་མི་ཡོང་ད་18ལྷག་ཙམ་ཚོགས་ཚར་རེད། ང་ཡང་ཐེངས་གཅིག་གཉིས་བཅར་ཡག་གི་གོ་སྐབས་བྱུང་། བྱས་ཙང་དེ་ཡིན་དུས་སེམས་དང་སྲོག་གི་ཚོགས་འདུ་ཆེན་པོ་དེའི་ནང་ལ་སེམས་ཀྱི་འགྲེལ་བཤད་རྒྱག་མཁན་གྱི་ནང་པའི་མཁས་པ། སྲོག་གི་འགྲེལ་བཤད་རྒྱག་མཁན་གྱི་ཚན་རིག་པ། ཅིག་གི་འགྲེལ་བཤད་རྒྱག་མཁན་གྱི་ཚན་རིག་པ་ཨ་ནི་མཉམ་དུ་འཛོམས་ཡོང་དུས་ཨ་ནི་འཛམ་བུ་གླིང་གི་གནས་སྟངས་འདི་ཚོ་ལ་འགྲེལ་བཤད་ག་འདྲས་རྒྱག་ག། ཨ་ནི་འགྲོ་བ་མི་གིས་མཚོན་པའི་སེམས་ཅན་འདི་ཚོ་གྲས་དེ་གི་གྲུབ་སྟངས་འདི་ཚོ་འགྲེལ་བཤད་ག་འདྲས་རྒྱག་ག། ད་ཕར་ཚུར་བགྲོ་གླེང་ཤོར་ཡོང་གོ། དེ་ཙང་སངས་རྒྱས་ཀྱི་གསུང་རབ་ལབ་ཡ་དེ་སངས་རྒྱས་ཀྱི་ཨ་ནི་ནང་པ་སངས་རྒྱས་པའི་ཤེས་ཡོན་ཟེར་ཡ་དེ་ཧ་ཅང་གི་གཏིང་ཟབ་ཞིང་རྒྱ་ཆེ་བ་རེད། འོ། དེ་འདྲ་ཡིན་དུས་ད་ད་ལྟ་འདི་ནང་ལ་འདི་ཚོ་འདུག་བ། ད་འདི་འདི་རེད། ད་འདི་ལ་འདི་འདྲ་གསུངས་ཏེ། གང་དེ་མ་རིག་པའི་རྐྱེན་གྱིས་འདུ་བྱེད་ཅེས་སོགས་ཀྱིས་འགྲོ་བ་རྣམས་འཁོར་བ་ལ་འཁོར་ཚུལ་ལ། ད་འདི་ལ་དུས་འགྲོ་བ་རྣམས་ཞེས་པའི་ཚིག་འདི་གིས་འཁོར་བ་ལ་འཁོར་མཁན་འདི་བྱས། འཁོར་བ་ལ་འཁོར་ཚུལ་ཟེར་དུས་འཁོར་བ་ཟེར་དུས་འཁོར་ས་གི་ཡང་ས་ཆ་ཅིག་ཡོད་རེད་བ། འཁོར་བའི་གནས་དེ། བྱས་ཙང་འཁོར་བའི་གནས་དེ་སྣོད་ཀྱི་འཇིག་རྟེན་གྱི་ཁམས་བྱས། ད་དེ་ལ་འཁོར་ཚུལ་ཟེར་སྐད་ཆ་བཤད་ཡོང་དུས་སྣོད་ཀྱི་འཇིག་རྟེན་གྱི་ཁམས་ག་འདྲས་སེ་ཆགས་རེད། དེ་ནང་ལ་འགྲོ་བ་སེམས་ཅན་ག་འདྲས་སེ་སླེབས་པ་རེད། སླེབས་ནས་སྡུག་བསྔལ་དེ་འདྲས་མྱོང་ཡས་དེ་ག་འདྲས་སེ་བྱུང་བ་རེད་ཟེར་ཡས་ཀྱི་སྐོར་དེ་ཡོང་གི་ཡོད་རེད་བ། བྱས་ཙང་འདི་ཚོ་ཡིན་དུས་འཁོར་བ་ལ་འཁོར་ཚུལ་ཟེར་ཏེ་འཁོར་བ་ལ་འཁོར་ཚུལ། འཁོར་བ་ལ་འཁོར་ཚུལ་བསྟན་ལ། དེ་ཡི་ཚུལ་དེ་དེ་འདྲའི་གི་ཐོག་ནས་བདེན་པ་བཞི་ལས་སྡུག་བདེན་དང་ཀུན་འབྱུང་བདེན་པ་གཉིས་དེ་གསལ་པོར་བསྟན་ལབ་པ་ད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་གསལ་པོ་བྱས་ནས་བསྟན་རེད། ད་འདི་བར་དུ་ད་གིན་པེན་སིལ་རྟགས་རྒྱག་ཡིན་པ་དེ་འགྲིག་པ་བྱས། ད་གཞི་ནས་ད་དོ་སྣང་སྤྲད་ད། ད་ང་ཚོ་བཅོམ་ལྡན་འདས་ཀྱིས་དཔེ་ཅིག་ཝཱ་ར་ཎ་སི་ལ་བདེན་པ་བཞི་གི་ཆོས་ཞེ་པོ་ཅིག་གསུངས་རེད་ཟེར་ནས་སྐད་ཆ་དྲང་པོ་བཤད་པ་ཡིན་ན་ང་ཚོ་དོ་སྣང་སྤྲད་དགོས་འདུག་བ། བུདྡྷ་སི་རི་ཡལ་འདི་གཅིག་ལྟ་ད། ཁྱེད་རང་ཚོ་དངོས་གནས་ནང་པ་ཡིན་ན། རེད་བ། ངས་འདི་ལྟ་ལབ་དགོས་ག་ཟེར་ན་ང་ཚོ་དཔེ་ཆ་འདི་འདྲའི་མང་པོ་སྟོན་པ་བཅོམ་ལྡན་འདས་ཀྱི་རྣམ་ཐར་འདི་འདྲའི་བཀའ་འགྱུར་འདི་ཚོ་ནང་ལ་ཡོད་རེད། མཁས་པ་ཙམ་གྱིས་མཛད་པ་འདི་འདྲ་ཡོད་རེད། དེ་ཚོ་ལྟ་བསྡད་ན་མང་དག་ཁོས་ཚིག་ཁྲག་ཐག་ཆོད་བློ་ལ་ཤར་ཁག་པོ་བྱེད་ཀྱི་འདུག་བ། ད་གཅིག་གིས་བུདྡྷ་སི་རི་ཡལ་འདི་འདྲའི་འདི་བལྟས་ཡོང་དུས་སི་རི་ཡལ་54ཡིན་ན་56ཡིན་ན་ཅིག་ཡོད་རེད། ངས་ཆ་ཚང་ཅིག་བལྟས་རེད། ད་དེང་སང་ད་དུང་ལྷ་ས་སྐད་ལ་བསྒྱུར་འདུག་བ། ཨ་མདོ་སྐད་ལ་བསྒྱུར་འདུག་བ། བོད་ནས། དཔེ་ཡག་པོ་འདུག་བ། བྱས་ཙང་འདི་ཚོ་དེ་བུདྡྷ་སི་རི་ཡལ་དེ་མགོ་ནས་མཇུག་བར་དུ་ཅིག་བལྟས་དང་ཕྱོགས་གཅིག་ནས་སོ་སོ་གི་ནང་པ་སངས་རྒྱས་པའི་གི་སྟོན་པ་དེ་ག་འདྲ་ཅིག་ཡིན་པ། དེ་ཡི་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་འདྲ་ཅིག་ཡིན་པ་དེ་གསལ་པོ་ཅིག་ཤེས་ཀྱི་རེད། དེ་ནི་གཞན་དག་ག་རེ་ཤེས་ཀྱི་རེད་ལབ་པ་ཡིན་ན། སྟོན་པ་བཅོམ་ལྡན་འདས་མ་ཕེབས་གོང་ལ་འཛམ་བུ་གླིང་ལ་ཤེས་ཡོན་ག་འདྲ་ག་འདྲ་འདུག། ཨ་ནི་རྒྱ་གར་ནང་ལ་ཨ་ནི་ཆོས་དང་རིག་གཞུང་ག་རེ་ག་འདྲ་འདུག། བཅོམ་ལྡན་འདས་ཕེབས་དགོས་པའི་རྒྱུ་མཚན་ག་རེ་རེད། བཅོམ་ལྡན་འདས་ཕེབས་ནས་ཨ་ནི་གསར་པ་ག་རེ་ཆོས་ཅིག་གསུངས་རེད་གསུངས་མ་རེད་དེ་ནང་ལ་གསལ་པོ་ཡོད་རེད་ད། མཁྱེན་སོང་ང་། ལྷག་པར་དུ་འདི་ཚོ་གི་ལྟད་མོ་འདི་ཚོ་རིགས་འགའ་ཤས་ནེ་པཱལ་ནང་ལ་ཡ་ཨ་ནི་དངོས་གནས་བྱས་ན་དཔེ་ཧོལ་ཁོ་རང་ལ་སྟོན་ཡ་སྐད་ཆ་ཡོད་རེད། བཀག་སྡོམ་བྱས་པའི་སྐད་ཆ་ཡོད་རེད་བ། བྱས་ཙང་འདི་ཚོ་གི་གནད་འགག་ག་བ་ཐུག་ཡོད་རེད། བཀག་དགོས་ཡ་འདི་ཚོ་ག་བ་ཐུག་ཡོད་རེད། ཨོ་བྱས་ཙང་འདི་ཡིན་དུས་ད་ལྟ་མང་པོ་ཅིག་གི་ཤེས་ལ་མ་ཤེས་ཅིག་གི་ཐོག་ནས་དཔེར་ན་ཆ་བཞག་ན་ངེད་ཀྱི་ད་ལྟ་འདི་རྒྱ་གར་ནང་ལ་དེ་ག་རེ་ཟ་འདི་ཀ་ཐ་བ་ཅན་ཟེར་གི་འདུག་བ། ཀ་ཐ་བ་ཅན། ཀ་ཐ་ཟེར་དུས་སྒྲུང་རེད་བ། བ་ཅན་ཟེར་དུས་ཙམ་ཨ་ནི་རོལ་མོ་གླུ་གཞས་བཏང་ཡ་དེ་རེད་བ། ཀ་ཐ་བ་ཅན་བཤད་བསྡད་མཁན་སྐད་གྲགས་ཆེན་པོ་དེ་འདྲའི་མང་པོ་འདུག་བ་རྒྱ་གར་ནང་ལ། དེ་ཚོ་མང་ཆེ་བ་ཅིག་གིས་ག་རེ་ག་རེ་བཤད་ཀྱི་འདུག་ཉན་དུས་སངས་རྒྱས་བཅོམ་ལྡན་འདས་ཧིན་དུ་རང་བརྩིས་བཞག་ནས་བཤད་ཀྱི་འདུག་ད། སངས་རྒྱས་བཅོམ་ལྡན་འདས་ཧིན་དུ་རང་རེད། ཧིན་དུ་གི་ནང་ནས་ཆ་ཤས་ཅིག་རེད། གཅིག་གིས་དྲི་བ་བཏང་འདུག་བ། བུདྡྷ་ཤཱཀྱ་མུ་ནི་དང་རཱམ་གཉིས་ལ་ཡ་ག་རེ་རྩ་ཆེ་རེད། ག་རེ་ཨ་ནི་དེ་ནུས་པ་ཆེ་བ་རེད་ཟེར་དུས་བུདྡྷ་ཡག་པོ་ཞེ་དྲག་རེད། ཡིན་ནའི་བུདྡྷ་ཟེར་ཡ་དེ་ཨ་ནི་ང་ཚོ་ཧིན་དུ་གི་ཆོས་ལུགས་ནང་གི་ཆ་ཤས་ཅིག་རེད། རཱམ་ལབ་དུས་ཧིན་དུ་གི་ཆོས་ཆ་ཚང་སྒང་འགྲོ་དགོས་རེད། དེ་ཡིས་འདི་འདྲའི་འགྲེལ་བཤད་རྒྱག་གི་འདུག་བ། འདུག་བ། བྱས་ཙང་ད་ང་ཚོ་བུདྡྷ་སི་རི་ཡལ་འདྲ་པོ་འདི་ཚོ་བལྟས། དེ་ཚོ་ད་ལྟ་དེ་གི་རྟེན་འབྲེལ་གྱི་སྐོར་གྱི་སློབ་སྦྱོང་དེ་ཚོ་བྱེད་ཡོང་དུས། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་བཀོད་པ་པོ་ཁས་མ་ལེན་མཁན་རེད་བ། རེད་བ། བྱས་ཙང་འཇིག་རྟེན་བཀོད་པ་པོ་ཁས་མ་ལེན་མཁན་ཅིག་ཧིན་དུ་གི་ནང་གི་ཅིག་ཅིག་རེད་ལབ་ཡ་དང་ཅིག་དེའི་ཆོས་དེ་ཧིན་དུ་གི་ཆོས་ཀྱི་ཆ་ཤས་རེད་ལབ་ཡ་དེ་ཚོ། ལྟ་གྲུབ་སློབ་སྦྱོང་རྒྱུན་ནས་མ་བྱས་པ་ལྟར་རོ། རྟག་པར་ཀ་ཐ་དང་བ་ཅན་རྐྱང་རྐྱང་ལ་མགོ་འཁོར་སྒྲུང་ར་བཤད། ལྟ་གྲུབ་སློབ་སྦྱོང་བྱས་མེད་པ་ལྟར་རོ། ལྟ་གྲུབ་སློབ་སྦྱོང་བྱས་པ་ཡིན་ན་བུདྡྷ་དེ་ཕྱི་རོལ་པའི་གི་སྟོན་པའི་གྲས་དང་བུདྡྷ་གི་ཆོས་དེ་ཕྱི་རོལ་པའི་ཆོས་ཀྱི་ཆ་ཤས་ཡིན་ན། ལྟ་གྲུབ་ཁོ་རང་མཐུན་དགོས་རེད་བ། གཅིག་འཇིག་རྟེན་བཀོད་པ་པོ་མེད་ཟེར་མཁན་གྱི་ཆོས་དེ་འཇིག་རྟེན་བཀོད་པ་པོ་ཡོད་ཟེར་མཁན་གྱི་ཆོས་ཀྱི་ཆ་ཤས་ག་འདྲས་ཆགས་ཀྱི་རེད་ད། ཨཱཏྨ་མེད་ཟེར་མཁན་གྱི་ཆོས་དེ་ཨཱཏྨ་ཡོད་རེད་ཟེར་བའི་ཆོས་ཀྱི་ཆ་ཤས་ག་འདྲས་ཆགས་ཀྱི་རེད་ད། དེ་དྲི་བ་བཏང་ན་ལན་རྒྱག་ཡག་པོ་རེ་ཡོད་མ་རེད་པ་ད། བྱས་ཙང་འདི་ཡིན་དུས་དེའི་ལོ། དེ་ཚོ་ཚང་མ་སྐྱག་རྫུན་རེད། ནོར་འཁྲུལ་རེད། གཞན་ཡང་པའི་ཁ། ཨ་ནི་ཁྱབ་འཇུག་གི་འཇུག་པ་10་འགྲེལ་བཤད་རྒྱག་མཁན་དེ་ཚོ་གྲས་དེ་གས་དཔེ་དེ་བདག་ཅག་གི་སྟོན་པ་ད་བས་ཧིན་དུ་ཡིན་པ་མ་ཟད་ཁྱབ་འཇུག་གི་སྤྲུལ་པ་10་གི་ནང་ནས་གཅིག་རེད་ལབ་ད། འདི་འདྲའི་འགྲེལ་བཤད་རྒྱག་གོ། ད་ཚང་མ་འདི་འདྲའི་འགྲེལ་བཤད་རྒྱབ། ཨ་ནི་རྒྱ་གར་ནང་ལ་ཡང་མི་མང་པོ་ཅིག་གིས་ཁོ་རང་ཚོ་སོ་སོ་གི་དེ་བླ་མ་འདྲ་ཅིག་བསྟེན་གྱི་ཡོད་ཙང་བླ་མ་དེ་གིས་གསུངས་སོང་རང་ད་ག་རང་སྐྱབས་སུ་མཆི་རེད་ལབ་ནས་འགྲོ་བསྡད་མཁན་དེ་འདྲ་མང་པོ་འདུག་བ། བྱས་ཙང་དངོས་ཡོད་གནས་ཚུལ་བསྟན་སྐད་ཆ་བཤད་པ་ཡིན་ན། ངས་ད་ལྟ་ཁྱེད་རང་ཚོ་ལ་འདི་ལབ་འདོད་ཀྱི་རྒྱུ་མཚན་ག་རེ་ལབ་པ་ཡིན་ན། བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་ཆོས་དང་པོ་གསུངས་ཡོད་རེད། ང་ཚོ་བདེན་བཞི་སློབ་སྦྱོང་བྱས་རེད་བ། མདོ་དེ་ཚོ་བློ་ལ་ང་ཚོ་སྦྱང་དགོས་རེད། མཐའ་མ་དེ་ལ་བཅོམ་ལྡན་འདས་ཀྱིས་འདི་གསུངས་རེད། ངས་དེ་ལྟར་བསྟན་པ་དེ་སྔར་སུས་ཀྱང་མ་ཤེས་པ་ཅིག་ངས་བཤད་ཡིན་གསུངས་ཡོད་རེད་ད། དེ་ནི་བླ་ན་མ་མཆིས་པ་གོང་ན་མ་མཆིས་པ་གོང་མའི་ཡང་གོང་མ་དེ་འདྲས་གསུངས་ཡོད་རེད། ངེད་ཀྱིས་ཕར་བདེན་པ་བཞི་གི་ཆོས་བཤད་བསྡད་པ་དེ་ངའི་སྔ་རོལ་ལ་རྒྱ་གར་ནང་ལ་ཆོས་བཤད་མཁན་མང་པོ་བྱུང་ཤག་སྟོན་པ་མང་པོ་བྱུང་ཤག་ཁོ་ཚོ་སུས་ཀྱང་མ་ཤེས་པ་ཅིག་ངས་བཤད་པ་ཡིན་གསུངས་རེད། བྱས་ཙང་འདི་ལ་དུས་རྦད་དེ་ཁ་ཁ་རེད་བ། སངས་རྒྱས་ཀྱི་ཆོས་འདི་དང་ཧིན་དུ་ཆོས་གཉིས་གཅིག་པ་ཡོང་སྲིད་ཀྱི་མ་རེད། གཅིག་པ་གཅིག་རྐྱང་ཡིན་ན་སྔར་བཤད་པ་དེ་ཡང་བསྐྱར་བཤད་རེད་ལབ་དགོས་རེད་བ། སྔར་བཤད་པ་དེ་ཡང་བསྐྱར་བཤད་མེད་གསུངས་རེད་བ། བྱས་ཙང་སྔར་བཤད་པ་དེ་ཡང་བསྐྱར་བཤད་མེད། ང་རང་གིས་བཤད་པ་དེ་སྔར་མ་བཤད་པ་ཅིག་བཤད་ཡོད་ཟེར་ཡ་དེ་ད་བདེན་པ་བཞི་གི་སློབ་སྦྱོང་བྱས། དེ་ནང་ནས་འགོག་བདེན་དང་ལམ་བདེན་སློབ་སྦྱོང་བྱེད་ཡོང་དུས་གཞི་ནས་བདག་མེད་ཟེར་མཁན་ཅིག་དང་ཨ་ནི་ཅིག་སྟོང་པ་ཉིད་ཟེར་ཡ་གི་གནས་ཚུལ་དེ་ཚོ་ཐོན་ཡོང་དུས་སྔར་རྒྱ་གར་ནང་སུ་གང་མ་བཤད་པ་ཅིག་བཤད་དགོས་རེད་བ། ད་ཡང་ད་དུང་ད་ལྟ་ཕྱིས་སུ་དེ་རྒྱ་གར་ནང་ལ་ཡང་དེ་འདྲས་ཅིག་ཡོད་རེད། ག་རེ་ཟེར་ད་སྐད་གྲགས་ཆེན་པོ་ཅིག་ཡོད་རེད། ག་རེ་ཟེར་ད་དེ་ངས་དྲན་པ་བརྗེད་འགྲོ་བྱེད་ཤག་གང་ལྟར་རྒྱ་གར་གྱི་ས་གནས་བཞི་ལ་ཡ་ཤང་ཀར་ཨ་ཅཱརྱ། བྱས་ཤང་ཀར་ཨ་ཅཱརྱ་གཅིག་གཅིག་དང་བལ་ཡུལ་ལ་ཕར་ཕྱིན། པ་ཊན་དང་ཨ་ནི་ག་རེ་ཟེར་སྡེ་བ་ཨ་ནི་བལ་པོ་གི་རིགས་མང་པོ་ཡོད་རེད་བ། དེ་ཚོ་གྲས་དེ་གི་ནང་ལ་ཧིན་དུ་ཁས་ལེན་མཁན་འདྲ་བོ་ནང་པ་ཁས་ལེན་མཁན་འདྲ་བོ་འདྲེས་མ་འདྲེས་སྣ་ཚོགས་ཡོད་རེད། དེ་འདྲས་ཀྱི་གོ་སྐབས་དུ་བཏོན་ནས་ཨ་ནི་ཁོ་རང་གི་མར་ཕྱེ་ནས་ཧ་ལམ་ནང་པ་སངས་རྒྱས་པའི་ཆོས་ནས་བཤད་པའི་སྟོང་པ་ཉིད་དེ་ཁོ་ཚོ་ཧིན་དུ་གི་ནང་ལ་ཡང་ཡོད་མདོག་མདོག་བྱས་ནས་ཡོད་རེད་མདོག་མདོག་རེ་བྱས་ནས་བཤད་ནས་ནེ་པཱལ་ནང་ལ་ཡང་མི་མང་པོ་ཧིན་དུ་ལ་བསྒྱུར་རོ། ཤང་ཀར་ཨ་ཅཱརྱ་གིས། དངོས་ཡོད་གནས་ཚུལ་ཟེར་ན་ཡོད་ཁོ་རང་མ་རེད། སྟོང་པ་ཉིད་དེ་ཁས་ལེན་ཚར་བའི་གཞུག་གུ་དེ་ལ་འཇིག་རྟེན་བཀོད་པ་པོ་ཁས་ལེན་ཡ་ཁོ་རང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་གནད་འགག་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ད་ངས་ཡང་ད་ག་རེ་ཞུ་དགོས་ཟེར་ན། བདེན་བཞི་དེ་སློབ་སྦྱོང་ཡག་པོ་བྱས་ན་སངས་རྒྱས་ཀྱི་ཆོས་དེ་ཧིན་དུ་གི་ཆོས་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་ཁྱབ་འཇུག་གི་སྤྲུལ་པ་མ་ཡིན་པ་གསལ་པོ་རེད། ཨོ་ད་དེ་ཚོ་གནད་འགག་རེད་ད། ད་དེ་ནི་མར་ཅིག་ཞུས་ནས་ལྟ་གྲུབ་ཀྱི་གནད་ཆེན་པོ་ཞིག་ད་ཨལ་ཏེ་ཞུ་བ་ད་ནི་འདི་བྱས། དེ་འདྲ་ཡིན་པ་ཡིན་དུས་ད་གཞི་ནས། འོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྡེ་ཚན་རྟེན་འབྲེལ་གྱི་སྡེ་ཚན་གཉིས་པ་དེ་མར་གསུངས་ཡོང་དུས་གང་དེ་མ་རིག་པའི་རྐྱེན་གྱིས་འདུ་བྱེད་གསུངས་ཡོང་དུས་དེ་གིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་བསྟན་ལབ་པ་རེད་བ། ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བསྟན་ན། འོ་ན་དེ་གི་སྡུག་བསྔལ་བདེན་པ་ཟེར་ནས་བཅོམ་ལྡན་འདས་ཀྱིས་བདེན་བཞི་བདེན་བཞི་གསུངས་བསྡད་ཡ་གི་སྡུག་བསྔལ་བདེན་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་དུས་ད་དང་པོ་སྡུག་བདེན་ངོ་སྤྲོད་རེད་ད། ད་ད་རིང་ང་རང་ཚོ་གི་བརྗོད་གཞི་གི་ནང་ལ་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ད་འདི་ཐོན་གི་རེད། ད་ཁྱེད་རང་ཚོ་འདི་ད་ལན་ངས་རེ་སྐུལ་ཆེན་པོ་ཞུ་གི་ཡོད། དེ་སྔ་ཕན་ཆད་ཆོས་ལ་སློབ་སྦྱོང་གནང་ཐོས་བསམ་གནང་ནས་ཐུགས་རྗེ་ཆེ་རྗེས་སུ་ཡི་རང་ཡོད། ད་ད་རིང་ཁྱེད་རང་ཚོ་ད་དུང་གོ་སྐབས་འདི་ཟིན་ནས་ད་རིང་ཁྱེད་རང་ཚོ་གི་བདེན་པ་བཞི་ལབ་དུས་རོབ་ཙམ་ཤེས་པ་བྱེད་དགོས་རེད། ཧང་སོང་ང་། ད་ངས་བལྟས་ད་ངས་གནད་འགག་ཡོད་པ་ཞུ་གི་ཡོད་ད། བདེན་པ་བཞི་ཤེས་ན་སངས་རྒྱས་ཀྱི་ཆོས་ཤེས་རེད། བདེན་པ་བཞི་མ་ཤེས་ན་སངས་རྒྱས་ཀྱི་ཆོས་ཤེས་ཡོད་མ་རེད་ད། ནང་པ་ཡིན་ག་ཚོད་མོ་ག་ཚོད་ཡིན་ལབ་པ་ཡིན་ན་ཡང་བདེན་པ་བཞི་ཤེས་ཀྱི་མེད་ན་ནང་པའི་ཆོས་ཤེས་ཡོད་མ་རེད་ད། མཁྱེན་སོང་ང་། ནང་པའི་ཆོས་ཤེས་མ་ཤེས་དེ་གཞི་རྩ་དེ་བདེན་པ་བཞི་ཤེས་མ་ཤེས་ལ་ཐུག་གི་ཡོད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ད་ལན་ཁྱེད་རང་ཚོ་གི་བདེན་པ་བཞི་ཧ་ཅང་གི་ཞིབ་ཞིང་རྒྱས་པ་མ་ཤེས་ན་ཡང་རྡོག་རྡོག་ཅིག་སྡུག་བསྔལ་བདེན་པ་ཟེར་ན་རྡོག་རྡོག་འདི་རེད་འདུག་ད། ཀུན་འབྱུང་བདེན་པ་ཟེར་ན་རྡོག་རྡོག་འདི་རེད་འདུག་ད། འགོག་བདེན་ཟེར་ན་འདི་རེད་འདུག་ད། ལམ་བདེན་ཟེར་ན་དེ་འདྲ་ཅིག་ཡིན་གཅིག་མིན་གཅིག་ཤེས་ཐུབ་པ་གནང་རོགས་གནང་། ང་རང་གི་དམིགས་ཡུལ་གཙོ་བོ་དེ་གཅིག་ཡིན། ད་ལན་ཆོས་བཤད་ཡ་དེ། དེ་ཡིན་ཙང་ད་འདིར་མར་འགྲོ་གི་ཡིན་ད། དེ་ལ་དང་པོ། སྡུག་བདེན་ནི་ས་སྡུག་བསྔལ་བདེན་པ་དེ་རེད་ད། སྡུག་བདེན་ནི་མདོ་ལས། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གཉིས་ཡོད་པར་གསུངས་ཤིང་ཟེར་ད། བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་དེ་གསུང་བའི་སྐབས་ལ་ འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གཉིས་གསུངས་པ་རེད་ཟེར་ད། རེད་བ། དེ་ལས་དང་པོ་འཁོར་བ་སྤྱི་ཡི་སྡུག་བསྔལ་ནི། མདོ་ལས། དེ་ཚོ་ཚང་མ་བཀའ་འགྱུར་གྱི་ཚིག་རེད་བ། སྲིད་སྲེད་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་དང་ངན་སོང་རྣམ་གསུམ་པོ། འགྲོ་བ་ལྔ་པོ་དག་ཏུ་མི་དགེ་འཁོར། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། སྲིད་གསུམ་རྒ་དང་ནད་ཀྱི་སྡུག་བསྔལ་འབར། འདི་ན་ཕྱི་མའི་རབ་འབར་མགོན་མེད་དེ། སྲིད་ལས་བྱུང་ལ་འགྲོ་བ་རྟག་ཏུ་རྨོངས། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན། ཞེས་བྱས། དེ་བར་དུ་ཁུངས་འདི་བྱས། ད་འདི་གི་དོན་དག་རྡོག་རྡོག་ག་རེ་གསུང་གི་ཡོད་རེད་ལབ་ན། བུམ་པའི་ནང་དུ་བུང་བ་ལྷུང་སྟེ་སྡུག་བསྔལ་མྱོང་བ་ལྟར། དེ་དཔེ་བྱས། དེ་དཔེ་འདི་རྟགས་ཅིག་སྐྱོན་དང་། ང་ལ་ཡག་ཅིག་གཟིགས་དང་། ད་དཔེར་ན་ཆ་བཞག་པ་ཡིན་ན་ངའི་ལག་པ་འདི་ལ་ཡ་ད་ལྟ་ཕོར་པ་ཅིག་འདུག་བ། ད་ད་ལྟ་ཕ་གི་དཔེ་ཆ་ནང་ལ་བུམ་པ་འདི་དཔེ་སྦྱར་རེད། ད་ང་ཚོ་མིག་གིས་མཐོང་ད་དཔེར་ན་ཕོར་པ་ཞིག་འདུག་བ། ད་ཕོར་པ་འདི་ནང་ལ་ཡ་འབུ་ཅིག་འདུག་ཟེར། དེ་འདྲའི་ཅིག་ནས་ཕོར་པ་འདི་འདུག་ཁ་བརྒྱབ་བཞག་པ་ཡིན་ན། ད་འབུ་འདི་དེའི་ནང་ལ་ཡ་འཛུལ་ནས་ག་རེ་བྱེད་ཀྱི་རེད་ད། ད་འདི་ནང་ལ་ཡ་འཛུལ། ཨ་ནི་སྐབས་རེ་སྐབས་རེ་འོག་ལ་མར་ཕྱིན། སྐབས་རེ་སྐབས་རེ་ཡར་ཕྱིན། སྐབས་རེ་དཀྱིལ་དེ་ལ་བསྡད། སྐབས་རེ་ཕར་སྐོར་ར་རྒྱབ། ཕར་ཚུར་སྐོར། ད་ག་རང་ནང་ལ་སྐོར་ར་ཞེ་པོ་ཅིག་བརྒྱབ་ནས་བསྡད། ཨ་ནི་འདི་འདྲའི་ཅིག་ཁ་ཐུག་དེ་ལ་ཡ་ཁོ་རང་ལ་ཡ་ཁ་སྐོམ་ཡ་ལ་སོགས་པ། ཟ་ཡ་མེད་པ་བཏུང་ཡ་མེད་པའི་དཀའ་ངལ་འཕྲད་ཡ་ལ་སོགས་པ། དེ་ནས་པ་རུ་པ་རུ་ཡར་མར་བརྡབ་པ་ལ་སོགས་པ། དེ་འདྲའི་གི་རྐྱེན་བྱས་ནས་ད་དེ་ནང་ལ་སྡུག་བསྔལ་རྐྱང་རྐྱང་མྱོང་ནས་བསྡད་ཡ་རེད་དོ། ད་འདི་ཁྱབ་སྤྱོད་དེ་ཆད་ཡ་ཡིན་ན་གཞི་ནས་ཐར་ཡ་ཡོད། དེ་མ་ཆད་བར་དུ་ཁོ་དེ་ནང་ལ་སྡུག་བསྔལ་མྱོང་གི་ཡོད་རེད་བ། བྱས་ཙང་འདི་དཔེ་བྱས། ད་འདི་དོན་ལ་ཡ་སྦྱར་ཡོང་དུས་འདི་ཁམས་འཁོར་བ་ཟེར་ཡ་དེ་གི་དཔེ་དེ་ཕོར་པ་དེ་བྱས། ཕོར་པའི་ནང་ལ་འབུ་ཅིག་འཛུལ་ནས་སྡུག་བསྔལ་མྱོང་གི་འདུག་ལབ་ཡ་དེ་ང་རང་ཚོ་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཚོ་འཁོར་བའི་ནང་ལ་ཡ་ལྷུང་ནས་སྡུག་བསྔལ་མྱོང་ཡ། འབུ་འདི་ཕོར་པའི་ནང་ལ་འཛུལ་ནས་སྡུག་བསྔལ་མྱོང་དཀའ་ངལ་འཕྲད་པ་དེ་དཔེ་ལ་བཀོད་ནས་ང་ཚོ་སེམས་ཅན་དེ་ཚོ་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་ཡང་འཁོར་བ་གི་ནང་ལ་ལྷུང་ནས་སྡུག་བསྔལ་མྱོང་དཀའ་ངལ་མྱོང་གི་ཡོད་རེད། དེ་དཔེ་དོན་སྦྱར་ནས་གསུངས་རེད། བཅོམ་ལྡན་འདས་ཀྱིས་དཔེ་སྙིང་རྗེ་པོ་གསུངས་འདུག་བ། ད་དེ་ལ་དགོངས་པ་བཞེས་ཨ། ད་འོ་དེ་འགྲེལ་བཤད་ཡོང་གི་རེད་ཨ། ད་འདི་ཚུལ་དུ་བསྡད་འདུག་བ་དེ། བུམ་པའི་ནང་དུ་བུང་བ་ལྷུང་སྟེ་སྡུག་བསྔལ་མྱོང་བ་ལྟར། བདག་ཀྱང་སྲིད་པ་འཁོར་ལོའི་རི་མོར་གསལ་བ་ལྟར་བྱས། ད་ལྟ་ཁྱེད་རང་ཚོ་ཕྱག་ལ་རི་མོ་ཅིག་ཕུལ་ཡོད་བ། པར་དེ་ཟེར་གོ་རེད། སྲིད་པ་འཁོར་ལོའི་རི་མོར་གསལ་བ་ལྟར་བྱས། འཁོར་བའི་ནང་དུ་ལྷུང་སྟེ། ཁམས་གསུམ་དང་འགྲོ་བ་རིགས་དྲུག་དང་སྐྱེ་གནས་བཞི་དང་སྲིད་པ་བཞི་ཡི་ནང་དུ་འཁོར་ཏེ། སྡུག་བསྔལ་གསུམ་དང་དྲུག་ལ་སོགས་པའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་བར་གསུངས་པ་དེས་བསྟན་ཏོ་བྱས། དེ་བར་དུ་པེན་སིལ་གྱི་རྟགས་ཅིག་སྐྱོན་དང་། ཨོ་ཡ། ད་དེའི་དཔེ་ཆ་ནང་ལ་ཡོད་བསྡད་པ་དེ་ང་ཚོ་གསལ་པོ་ཅིག་བཟོ་གི་ཡིན་ད། དེ་ཡིན་དུས་ཁྱེད་རང་ཚོ་དེ་སྐུ་པར་འདི་ནང་གཟིགས་ཡ། ད་འདི་གི་ནང་ལ་སྡུག་བསྔལ་བདེན་པའི་གི་ངོ་སྤྲོད་རི་མོ་དང་བཅས་པའི་ཐོག་ནས་གསུངས་ཡོད་ད། རེད་སོང་ཨ། སྡུག་བསྔལ་བདེན་པའི་ངོ་སྤྲོད། ད་བྱས་ཙང་འདི་ཡིན་དུས་ད་འདི་ནང་ལ་ཨ་ལས་སྔོན་ལ་ང་ཚོ་འདུག་སེ་བྱས་ཡིན་ད། འདུག་སེ་ཡིན་ད། དང་པོ་སྔོན་ལ་སྲིད་པ་འཁོར་བ་ལ་སྐྱེ་ཟེར་ཡ་གི་སྐད་ཆ་ཞིག་འདུག་བ། སྲིད་པ་འཁོར་བའི་ནང་དུ་ལྷུང་། དཔེར་ན་ད་གིན་འབུ་གཅིག་ཨ་ནི་ཕོར་པའི་ནང་ལ་ཡ་ཨ་ནི་ལྷུང་ཟེར་སྦྱོར་བ་དེ་ནང་བཞིན་ང་རང་ཚོ་འགྲོ་བ་སེམས་ཅན་འདི་ཚོ་འཁོར་བ་གི་བུམ་པའི་ནང་དུ་ལྷུང་། འཁོར་བའི་ནང་དུ་ལྷུང་ཟེར་ཡ་དེ། ད་ལྟ་ང་རང་ཚོ་སྲིད་པ་འཁོར་ལོ་འདི་ནང་ལ་ཡོད་པའི་སྲིད་པ་ཟེར་གྱི་འདུག་བ། སྲིད་པ་འཁོར་བ། འོ་དེའི་ནང་དུ་ང་ཚོ་ལྷུང་རེད་ཟེར་བ་རེད་ད། ད་ང་ཚོ་འདི་ནང་དུ་ལྷུང་རེད་ཟེར་ཡོང་དུས། ད་དེ་ནང་དུ་ལྷུང་མཁན་མང་པོ་ཡོད་རེད་བ། དཔེར་ན་ཕོར་པ་འདི་ནང་ལ་ཡ་འབུ་ལ་སོགས་པ་འདྲ་མི་འདྲ་འཛུལ་ན་འཛུལ་མཁན་མང་པོ་ཡོད་རེད་བ། ད་སོ་སོ་ལ་ཡ་དཔེ་སྦྱར་ནས་སོ་སོ་རང་ཉིད་འཁོར་བའི་ནང་དུ་ལྷུང་ལབ་ཡ་དེ་ག་བ་ལྷུང་འདུག་འཁོར་བའི་ནང་གི་ག་འདི་དེ་སོ་སོ་རེད་འདུག་བལྟ་དགོས་རེད་བ། བྱས་ཙང་ད་ཁ་སང་ང་ཚོ་ངེད་ཀྱི་ཁམས་གསུམ་དེ་ནང་ནས་ཨ་ནི་ཅིག་གི་འགྲོ་བ་རིགས་དྲུག་གི་གནས་ངོ་སྤྲོད་བྱེད་དུས། མིའི་འཇིག་རྟེན་གྱི་ཁམས་ཟེར་མཁན་ཅིག་དེ་ནང་ལ་འདུག་མི་འདུག་འདུག་བ། ད་དེ་མིའི་འཇིག་རྟེན་གྱི་ཁམས་ཟེར་ཡ་དེ་ད་ལྟ་སྲིན་པོ་འཇིགས་སུ་རུང་བའི་གི་ལག་པ་གཡོན་པའི་གི་ཨ་ནི་སེན་མོ་དེ་གི་ཟིན་ཕར་མནན་བསྡད་སའི་གི་འོ་དེ་དགོན་པ་འདྲ་པོ་དེ་འདྲས་དང་ཞིང་ཁ་འདྲ་པོ་དེ་འདྲས་དང་དེ་ནང་ལ་ཡོད་ཅིག་འདུག་བ། འོ་འདི་ནང་ལ་འགྲོ་བ་མི་ཟེར་མཁན། མིའི་འཇིག་རྟེན་གྱི་ཁམས་དེ་ནང་ལ་འགྲོ་བ་མི་ཟེར་མཁན་དེ་སྐྱེས་ཡོད་རེད། བྱས་ཙང་ད་འགྲོ་བ་མི་ཟེར་མཁན་དེ་སྐྱེས་ཡོད་པ་ཡིན་ཙང་སོ་སོ་མི་རེད་མ་རེད། ད་སོ་སོ་མི་ཡིན་པ་ཡིན་ན་སོ་སོ་རང་ཉིད་དེ་ནང་ལ་སྐྱེས་བསྡད་ཡོད་རེད་ད། འགྲིག་སོང་ང་། ཏག་ཏག་རེད་སོང་ང་། འབུ་འདི་ཕོར་པའི་ནང་ལ་འཛུལ་ལབ་པ་ནང་བཞིན་ང་ཚོ་ཡིན་ན་ཡང་འཁོར་བ་དེ་ནང་ལ་ཡང་འཛུལ་འདུག་བ། འཛུལ་ནི་ང་ཚོ་ག་བ་འདུག་འགྲོ་བ་མིའི་འཇིག་རྟེན་གྱི་ཁམས་ཀྱི་འགྲོ་བ་མིའི་སྐྱེ་བ་ལེན་སོང་ང་། ད་ཨ་ལས་སྔོན་ལ་དེ་བར་དུ་འགྲིག་སོང་ང་། ད་དེ་བར་དུ་འགྲིག་པ་ཡིན་ཙང་། ད་ང་རང་ཚོ་དཔེར་ན་ཆ་བཞག་ན་མིག་མཐོང་ལག་ཟིན་འཛམ་བུ་གླིང་འདི་ནང་ལ་ང་ཚོ་སྐྱེ་བ་དེ་ང་ཚོ་ཉམས་མྱོང་གིས་གྲུབ་སོང་ང་། ད་འཛམ་བུ་གླིང་འདི་ནང་ལ་བཀྲ་མ་ཤིས་པ་དང་རྐྱེན་ངན་ལུང་པ་གང་ག་ཚོད་འདུག་ང་ཚོ་ཤེས་ཀྱི་འདུག་བ། བྱས་ཙང་འཛམ་བུ་གླིང་འདི་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་སྣོད་ཀྱི་འཇིག་རྟེན་གྱི་ཁམས་ཅིག་ཡིན་དུས་འཛམ་བུ་གླིང་དེ་ཡང་སྡུག་བསྔལ་བདེན་པ་རེད། མགོ་ཚོས་སོང་བས་སྡུག་བསྔལ་བདེན་པ་རེད། ད་འཛམ་བུ་གླིང་འདི་ནང་ནས་ཀྱང་ང་ཚོ་རྒྱ་གར་ནང་ལ་སྐྱེས་འདུག་བ། ག་ས་རྒྱ་གར་ནང་ལ་ད་ལྟ་ཡོད་བ། ད་རྒྱ་གར་ནང་ལ་ད་ལྟ་ཡོད་པའི་ནང་ནས་ཀྱང་ང་རང་ཚོ་ད་ལྟ་འདྲ་བོ་ཆ་བཞག་ཀོ་ལི་གྷལ་གྱི་གཞིས་ཆགས་ནང་ལ་ཡོད་བ། ད་ཀོ་ལི་གྷལ་གཞིས་ཆགས་ནང་ལ་ཡོད་དུས་ཀོ་ལི་གྷལ་གྱི་གཞིས་ཆགས་ནང་ལ་བསྡད་པའི་ཁ་ཐུག་དེ་ལ་ཀོ་ལི་གྷལ་གྱི་ས་ཆ་གི་བབ་ག་འདྲས་འདུག་དེ་ལ་ཡ་འབྱུང་བ་བཞི་གི་གནས་སྟངས་ག་འདྲས་འདུག་གནམ་གཤིས་ཚ་བའི་སྡུག་བསྔལ་ག་རེ་འདུག་ལྷགས་པ་རྒྱག་པའི་སྐབས་ལ་སྡུག་བསྔལ་ག་རེ་འདུག་ཨ་ནི་གཅིག་གི་ཞིང་རྨོ་བ་ལ་སོགས་པའི་སྐབས་ཀྱི་སྡུག་བསྔལ་ག་རེ་འདུག་དེ་ཚོ་མར་བསམ་བློ་ཡག་པོ་བཏང་ན། ཨོ་ཀོ་ལི་གྷལ་ཞེས་པའི་ས་ཆ་འཇིག་རྟེན་ས་ཆ་དེ་ཡང་གནས་དེ་ཡང་སྡུག་བསྔལ་བདེན་པ་ཆགས་བསྡད་ཡོད་ད། རེད་སོང་ཨ། ཨོ་ད་དེ་བར་དུ་སྡུག་བསྔལ་བདེན་པའི་གི་གནས་སྡུག་བསྔལ་བདེན་པའི་ས་ཆ་ཤེས་སོང་ཨ། དེ་ཡིན་ཙང་སློབ་དཔོན་དབྱིག་གཉེན་གྱིས་སྡུག་བསྔལ་བདེན་པ་གང་ཞེ་ན། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱིས་ཀྱང་རིག་པར་བྱའོ། སེམས་ཅན་གང་དུ་སྐྱེ་ས་གི་གནས་ལས་ཉོན་གྱི་གཞན་དབང་ཅན་གྱི་ས་ཆ་དེ་ཚོ་ཡང་སྡུག་བསྔལ་བདེན་པ་རེད་གསུངས་རེད། ཅིག་འགྲིག་སོང་ཨ། ད་སྡུག་བསྔལ་བདེན་པ་ས་ཆ་གི་ཐོག་ནས་མགོ་ཚོས་སོང་ཨ། ད་དེ་འདྲའི་གི་ས་ཆ་འདི་ནང་ལ་བསྡད་མཁན་གྱི་ང་རང་ཚོ་འགྲོ་བ་མི་རེད་བ། ད་འགྲོ་བ་མི་ཡིན་པ་ཡིན་ཙང་ཨ་ལས་སྔོན་ལ་ང་རང་ཚོ་སྡུག་བསྔལ་བདེན་པ་ག་འདྲས་རེད། ད་ང་ཚོ་འདི་ར་འཕྲོད་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟོས་ཨ། ང་ཚོ་སྡུག་བསྔལ་བདེན་པ་ག་འདྲས་རེད་ཟེར་བའི་འགྲེལ་བཤད་དེ་རྒྱབ་པ་ལ་ཁ་སང་རྟེན་འབྲེལ་ཡན་ལག་12འགྲེལ་བཤད་ཅིག་རྒྱག་ཡིན་པ། འོ་འདི་སྒང་ལ་ཨ་ལས་སྔོན་ལ་ཅིག་སྡུག་བསྔལ་བདེན་པ་ངོ་སྤྲོད་བྱས། ཨ་ནི་སོ་སོ་འདི་འདྲས་རེད་འདུག་མི་འདུག་ལྟ་ཤོག་ཨ། རེད་སོང་ཨ། སངས་རྒྱས་ཀྱི་ཆོས་བཤད་བཤད་པ་དེ་སོ་སོ་ཉམས་མྱོང་ལ་བཀལ་ན་གསལ་པོ་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ལས་སྔོན་ལ་འདི་རི་མོ་ནང་བལྟས་ཨ། ད་རི་མོ་འདི་ནང་ལ་ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བརྒྱད་པ་སྲེད་པ། དགུ་པ་ལེན་པ། 10པ་སྲིད་པ། 11པ་སྐྱེ་བ། 12པ་རྒ་ཤི་འདུག་བ། འདུག་བ། ད་ང་ཚོ་ལྟོས་ཨ། སོ་སོ་སོ་ལ་སྦྱར་ཨ། ད་ང་ཚོ་ད་ལྟ་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ང་ཚོ་ག་བ་ད་ལྟ་སླེབས་བསྡད་ཡོད་རེད་ལབ་ན། 12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ལ་སླེབས་རེད། ད་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ལ་གཉིས་ཡོད་རེད། རྒ་བའི་རྟེན་འབྲེལ་དང་ཤི་བའི་རྟེན་འབྲེལ། ད་འདི་གཉིས་ཀྱི་ནང་ནས་ཤི་ཡས་དེ་ད་ལྟ་ཤི་ཡོད་མ་རེད། ད་ཤི་འགྲོ་ད་ཤི་ཡས་ཀྱི་ཕྱོགས་ལ་འགྲོ་གི་ཡོད་རེད། ད་ད་ལྟ་ང་ཚོ་ག་བ་སླེབས་ཡོད་རེད། རྒ་ཤི་གཉིས་ཀྱི་ནང་ནས་རྒ་བའི་རྟེན་འབྲེལ་སླེབས་ཡོད་རེད། ར་ག་བཏགས་རྒ་བའི་རྟེན་འབྲེལ་ལ་ཡིན་ད། ར་ག་བཏགས་རྒ་ས་རྒས་ཀྱི་རྟེན་འབྲེལ་ལ་གོ་མ་ད། ར་ག་བཏགས་རྒ་རྒ་བའི་རྟེན་འབྲེལ། བྱས་ཙང་ད་རྒ་བའི་རྟེན་འབྲེལ་གྱི་ནང་ལ་ལོ་60ཡན་ཚར་བ་དེ་ཚོ་ས་སྣོན་པ་ཅིག་རྒྱག་ནས་རྒས་པའི་ནང་ལ་ཚུད་བསྡད་ཡོད་རེད་ད། ལོ་60མན་ཆད་དེ་ཚོ་བྲལ་ཏེ་ར་ག་བཏགས་རྒ་ས་རྒས་ཟེར་ས་དེ་མེད་པ་བྱས་རྒ་ཟེར་ནས་སྐྱེ་བའི་ཨ་མའི་མངལ་གྱི་ནང་ནས་ནང་དུ་སྐྱེ་བ་ལེན་པའི་སྐད་ཅིག་གཉིས་པ་ནས། སྐད་ཅིག་གཉིས་པ་ནས་བཟུང་སྟེ་ལོ་60གི་བར་དུ་དེ་རྒ་བའི་རྟེན་འབྲེལ་ཟེར། ང་ཚོ་ད་ལྟ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ནང་ནས་རྒ་བའི་རྟེན་འབྲེལ་ནང་ལ་འདུག་བ། དེ་འདུག་བ། བྱས་ཙང་རྟེན་འབྲེལ་12ཀྱི་12པ་དེ་བྱས། གཅིག་གསལ་པོ་རེད་སོང་བས། ད་དེ་ནས་ཡར་སོ་སོ་སོ་རྩིས་སྐྱོན་ཨ། ལོ་80སླེབས་ཡོད་ན། ལོ་70། དེའི་སྔོན་ལ་60། དྲུག་སྟེང་ལ་50ཡར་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 བྱས་ནས། ང་སྔོན་མ་ཨ་ནི་ཨ་མའི་ཁོག་པ་ནང་ལ་བསྡད་ཡིན་ཟེར་བ་དེ་ཡར་འགྲོ་དགོས་རེད་བ། རེད་བ། ད་ལོ་50ཡིན་ནའི་དེ་ནང་བཞིན། 40ཡིན་ནའི་དེ་ནང་བཞིན། སྤུ་གུ་ཆུང་ཆུང་འདྲ་བོ་ཅིག་ལོ་བདུན་བརྒྱད་སླེབས་ཡོད་ན་ཡང་། ང་སྔོན་མ་ཆུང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 ་བྱས་ནས་དེ་གང་ཚ་ཨ་མའི་ཁོག་པ་ནང་ལ་བསྡད་ཡོད་ཟེར་བ་དེ་འགྲོ་དགོས་ཨ་རེད། རེད་བ། ཅིག་འགྲོ་དགོས་རེད་བ། དེ་ཡིན་དུས་ད་ཨ་མའི་ཁོག་པའི་ནང་ལ་ང་ཚོ་ཚང་མ་སྔ་མ་ཨ་མའི་ཁོག་པའི་ནང་ལ་བསྡད་ཡོད་རེད། ཨ་མའི་ཁོག་པའི་ནང་ལ་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ད་ཨ་མའི་ཁོག་པ་ནང་ལ་ཡ་བསྡད་པའི་ཁ་ཐུག་དེ་ལ་དང་པོ་ཉིད་ལ། ཨ་ནི་ཅིག་ཨ་མའི་ཁོག་པ་ནང་ལ་ཨ་ནི་སོ་སོ་སྤུ་གུ་ཆགས་ཚར་གྱི་དུས་ཚོད་ཅིག་ཡོད་རེད་བ། འོ་འདི་ ད་ལྟ་རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་ཨ་ནི་ག་འདི་རེད་འདུག་ད་དེ་བལྟ་དགོས་རེད་བ། ད་འདི་བལྟས་ཡོང་དུས། ཐོག་མ་མ་རིག་པ་དང་གཉིས་པ་འདུ་བྱེད་ཀྱི་ལས་དང་གསུམ་པ་རྣམ་ཤེས་གཉིས་དེ་བཞག་ད་འདི་གཞུག་གུ་དེ་ག་རེད་འདུག་བཞི་པ་མིང་གཟུགས་ཟེར་ཏེ་བཞི་པ་མིང་གཟུགས་ཀྱི་རྟེན་འབྲེལ་སྐབས་ལ་རེད་སོང་ཨ། བཞི་པ་མིང་གཟུགས་ཀྱི་རྟེན་འབྲེལ་གྱི་སྐབས་ལ་ང་ཚོ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཨ་མའི་ཁོག་པའི་ནང་ལ་ཕ་མ་གཉིས་ཀྱི་ཨ་ནི་ཁུ་ཁྲག་འདུས་པའི་ནང་ལ་རྣམ་ཤེས་ཞུགས་ནས། ཨ་ནི་གཟུགས་པོ་འདི་གས་དེ་ཆགས་ཡག་དེ་ཆགས་ཡོད་རེད། ད་དེ་དུས་བཞི་པ་མིང་གཟུགས་ལ་རེད། མིང་གི་རྟེན་འབྲེལ་དང་གཟུགས་ཀྱི་རྟེན་འབྲེལ། ཤ་དང་རུས་པ་གི་ཤ་དང་ཤ་ད་ལྟ་ནང་བཞིན་མཁྲེགས་པོ་དེ་འདྲ་མེད་ན་ཡང་། ཕ་མའི་ཁུ་ཁྲག་འདུས་པའི་གི་ནང་ནས་ད་མཁྲང་འགྱུར་ཟེར་ཡ་འདྲ་བོ་ད་དེ་འདྲའི་གི་རིགས་ཡོད་རེད་བ། ཞོ་འདྲ་བོ་སླ་པོ་འདྲ་བོ་ཆགས་ཡ་འོ་དེ་གི་གཟུགས་པོ་ཡོད་རེད། དེ་ནང་ལ་རྣམ་ཤེས་ཞུགས་ཡོད་ཙང་རྣམ་ཤེས་ཡོད་རེད། འོ་དེ་དུས་ཨ་ནི་མི་ཡིན་ལྷ་ཡིན་མི་ཡིན་ན་ཡང་བུ་ཡིན་བུ་མོ་ཡིན་དབྱེ་བ་གསལ་པོ་ཧ་གོ་ཡ་མེད་རེད། དེའི་སྐབས་ཀྱི་གནས་སྐབས་ལ་བཞི་པ་མིང་གཟུགས་ཟེར་དེ་ང་ཚོ་ཆགས་ཚར་འདུག་བ། སྔ་མ་ང་ཚོ་བཞི་པ་མིང་གཟུགས་ཀྱི་གནས་སྐབས་ཅིག་སྔོན་མ་གྲུབ་ཚར་འདུག་བ། ད་དེ་ནི་ག་ལེ་ག་ལེ་ཌོག་ཊར་རྩ་ལ་ཕྱིན་ནས་ད་ངས་འདི་ཁོག་པ་འདི་ནང་ཡོད་ག་རེ་རེད་འདུག་ཟེར་ཏེ་ཨོ་ད་འདི་ཨ་ནི་མི་རེད་ཤག་མི་གི་ནང་ནས་བུ་རེད་ཤག་བུ་མོ་རེད་ཤག་ཟེར་ཐག་ཆོད་ཀྱི་འདུག་བ། འོ་འདི་ཁ་ཐུག་གི་རྟེན་འབྲེལ་དེ་ལ་ཨ་ནི་ལྔ་པ་སྐྱེ་མཆེད་ལ་ཡང་ང་ཚོ་ལྔ་པ་སྐྱེ་མཆེད་ཡང་ཕྱིན་ཚར་འདུག་བ། སོ་སོ་གི་རང་གི་ཨ་ནི་རྒྱུ་ཡིན་མཁན་གྱི་ད་ལྟ་འདི་གི་གནས་སྐབས་ཀྱི་རྒྱུ་ཡིན་མཁན་གྱི་བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད་ཕྱིན་ཚར་འདུག་བ། ད་འདི་བར་དུ་གསལ་པོ་རེད་སོང་བ། ད་འདི་ཁ་ཐུག་དེ་ལ་ཨ་མའི་ཁོག་པའི་ནང་ལ་བསྡད་ཡོད་པ་ཡིན་ཙང་ང་ཚོ་གི་སྡུག་བསྔལ་ག་རེ་མྱོང་ཡོད་གཉིས་ད་ལྟ་དྲན་གྱི་ཡོད་མ་རེད་མ་གཏོགས་དངོས་ཡོད་གནས་ཚུལ་ང་ཚོ་འདི་སྐབས་དེ་དུས་ཙམ་པ་སྡུག་བསྔལ་མང་པོ་མྱོང་ཚར་རེད། རེད་བ། ཨ་མ་གིས་ཧ་ཅང་གི་ཁ་ལག་པས་སེ་པན་ལ་སོགས་པ་དེ་འདྲས་དང་དྲོད་ཀྱི་རང་བཞིན་ཤུགས་ཆེན་པོ་བྱེད་དུས་སྤུ་གུ་དེ་ལ་ཡ་སྐྲན་ནད་བཅས་ཀྱི་ཚ་བའི་སྡུག་བསྔལ་མྱོང་ཡ། ཨ་མ་དེ་གིས་ཧ་ཅང་གི་གྲང་མོ་དེ་འདྲས་ཨ་ནི་འདི་བྱེད་ཡོང་དུས་སྤུ་གུ་དེ་ལ་ཡ་གྲང་བའི་གི་སྡུག་བསྔལ་མྱོང་ཡ། ཨ་མ་སྤུ་གུ་ཡོད་མཁན་དེ་མཆོང་དེ་འདྲས་བརྒྱབ་ནས་གཡག་མཆོང་དམག་མཆོང་བཟོས་དུས་སྤུ་གུ་དེ་རྦད་ཁོ་རང་ཅིག་བྲག་ནས་མར་ཟགས་པའི་བཟོ་འདྲ་བོ་དེ་འདྲས་ཀྱི་སྣང་བ་ཤར་ཡ། དེ་འདྲས་ཀྱི་སྡུག་བསྔལ་མྱོང་ཚར་རེད། དེ་འདྲས་ཡིན་པ་ཡིན་ཙང་ང་ཚོ་སྔོན་མ་བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད་སྐབས་ལ་ཡང་སྡུག་བསྔལ་བདེན་པ་རང་རེད། སྡུག་བསྔལ་མྱོང་ཚར་འདུག་བ། ད་འདི་ཡིན་པ་ཆ་བཞག་ཡིན་ནའི་ང་ཚོ་ཞེ་དྲག་དྲན་གྱི་མི་འདུག་ད་ལྟ། ད་ང་ཚོ་འདི་ནས་མར་སྐྱེས་ཚར་དུས་ད་འདི་ནས་གསལ་པོ་དྲན་གྱི་རེད། ད་མར་ཨ་མའི་ཁོག་པ་ནས་མར་སྐྱེས་ཚར་བ། ང་ཚོ་ཚང་མ་སྐྱེས་ཚར་བ། ད་སྐྱེས་ཚར་ཡོང་དུས་བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད། ལྔ་པ་སྐྱེ་མཆེད་ཀྱི་མིང་གི་རྟེན་འབྲེལ་དང་གཟུགས་ཀྱི་རྟེན་འབྲེལ་ཡོད་ཡོད་པ་བྱས། དེའི་ལྔ་པ་སྐྱེ་མཆེད་འདི་གི་སྒང་ལ་ཨ་ནི་དྲུག་པ་རེག་པ་ཟེར་རེད། ཡུལ་དབང་རྣམ་ཤེས་གསུམ་འདུས་པ་ལ་བརྟེན་ནས་འདི་འདི་རེད་འདི་འདི་རེད་ཟེར་ཧ་གོ་ཡ་གཅིག་ཆགས་ཚར་ཡོད་རེད། སྤུ་གུ་སྐབས་ནས་མར་སྐྱེས་ཚར་དུས། ད་དེ་ནས་དྲུག་པ་རེག་པ་སྒང་ལ་ཨ་ནི་སྤུ་གུ་ཆུང་ཆུང་སྐབས་ལ་དེ་ནས་མཚམས་མཚམས་ཨ་མའི་གི་བྱམས་པོ་ཞེ་པོ་དེ་ནས་པཱ་ལགས་ཨ་མ་ལགས་ཀྱི་བྱམས་པོ་ཞེ་པོ་བྱེད་ཡོང་དུས་རང་གི་ལུས་ལ་ཡིན་ན་ཡང་བདེ་མཉམ་མཉམ་ཆགས་ཡ་ཡོད་རེད། དེའི་རྐྱེན་བྱས་ནས་སེམས་པ་ཡིན་ན་སྐྱིད་སྣང་སྣང་ཆགས་རེད། འོ་དེ་འདྲས་དེ་ལ་ཚོར་བ་བདེ་བ་ཟེར་གྱི་ཡོད་རེད་ད། ལུས་ཚོར་བདེ་བ་སེམས་ཚོར་བདེ་བ་ཟེར། ཚོར་བ་བདེ་བ་འགྲིག་སོང་ཨ། ད་དེ་ནས་སྐབས་རེ་སྐབས་རེ་སྤུ་གུ་བསྡད་མ་ཚུགས་པ་བྱས་འདྲ་མི་འདྲ་བྱེད་དུས་ཨ་མས་ཐེབས་ཆག་རེ་རེ་གཞུ་ཡོང་དུས་དེ་ནི་སྤུ་གུ་ངུ་གི་འདུག་ཨ། ད་འདི་སྐབས་དུ་དེ་ལ་ལུས་ལ་ཡང་ཚོར་བ་སྡུག་བསྔལ་ཐེབས་ཆག་ཟེར་ཡོང་དུས་ཚ་ཞིག་ཟེར་འདྲ་ཅིག་རག་གི་ཡོད་རེད་བ། དེ་ནི་སེམས་ལ་ཡིན་ནའི་ཨ་མས་ང་ལ་བྱམས་པོ་བྱེད་ཀྱི་མི་འདུག་ལབ་ཡང་ཅིག་སེམས་ལ་སྡུག་བསྔལ་ཅིག་ཡོད་རེད་བ། འོ་འདི་ལ་ཚོར་བ་སྡུག་བསྔལ་ཟེར་གྱི་ཡོད་རེད། ད་ཚོར་བ་བདེ་བ་དང་སྡུག་བསྔལ་གང་ཡང་མེད་པ་ཅིག་གིས་རྩེད་མོ་རྩེ་བསྡད་པའི་བཟོ་འདྲ་བོ་ཅིག་དང་ཁ་ལག་ཟ་བསྡད་པའི་བཟོ་འདྲ་ཅིག་དང་གཉིད་ཁུག་བསྡད་པ་ཅིག་ཡོད་རེད། དེ་ལ་དེའི་གནས་སྐབས་ཀྱི་ཚོར་བ་ཕི་ལིང་དེ་ལ་ཚོར་བ་བཏང་སྙོམས་ཟེར་གྱི་ཡོད་རེད། དེ་འདྲའི་གི་ཚོར་བ་བདེ་བ་ཚོར་བ་བཏང་སྙོམས་གསུམ་དེ་དེ་བདུན་པ་ཚོར་བ་ཟེར། རྟེན་འབྲེལ་ཡན་ལག་12་ཀྱི་ནང་གི་མིག་ལ་ཡ་མདའ་འཕེན་ཡོང་དུས་དེ་གིས་མཚོན་པའི་རྟེན་འབྲེལ་དེ་བདུན་པ་ཚོར་བ་རེད་བ། འོ་ད་བདུན་པ་ཚོར་བ་ཟེར་ན་དེ་རེད་ད། བྱས་ཙང་ད་དེ་ཟེར་ཡ། བྱིས་པའི་གནས་སྐབས་ལ་ཚོར་བ་བདེ་བ། ཚོར་བ་སྡུག་བསྔལ། ཚོར་བ་བཏང་སྙོམས་གསུམ་མྱོང་འདུག་བྱས་ནས་ལོ་12་13་བར་དུ་འགྲོ་གི་རེད། ལོ་13་ནས་ཡང་གཞོན་ནུ་ཡིན་ན་ཅིག་རེད་ཟེར་མིང་བཏགས་ཀྱི་རེད། ཡང་གཞོན་ནུའི་གནས་སྐབས་ལ་ཡང་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་མྱོང་། དེ་ནས་ཡར་བྱས་ནས་དེ་ནས་ལོ་20 30་དེ་བ་ཅིག་སླེབས་ཚར་རེད། ད་ཆང་ས་རྒྱག་འདི་འདྲ་བྱས་ནས་ལོ་60་གི་བར་དུ་དེ་ལ་བར་མ་ཟེར་མཁན་མིང་ཅིག་བཏགས་ནས་ཡང་བར་མའི་གནས་སྐབས་ལ་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་ཅིག་མྱོང་། དེ་འདྲའི་དེ་འདྲ་བྱས་ནས་ལོ་60་བྱས། 60་ཡར་སླེབས་ཡོང་དུས་ཨ་ནི་རྒས་པ་ལ་ནི་རྒས་པའི་གནས་སྐབས་ལ་ནི། བྱིས་པའི་གནས་སྐབས། གཞོན་ནུའི་གནས་སྐབས། བར་མའི་གནས་སྐབས། རྒས་པའི་གནས་སྐབས། ད་བར་མ་ཟེར་ཡ་དེ་ལ་དར་མ་ཡང་ཟེར་གྱི་རེད་བ། དར་མའི་གནས་སྐབས། ཨ་ནི་རྒས་པའི་གནས་སྐབས། དེ་འདྲས་ཀྱི་གནས་སྐབས་བཞི་དེ་ལ་བདུན་པ་ཚོར་བ། བདུན་པ་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་མྱོང་གིན་མྱོང་གིན་འགྲོ་གི་ཡོད་རེད་ད། དེ་ཡིན་དུས་ང་ཚོ་བདུན་པ་ཚོར་བ་དེ་ང་ཚོ་ལ་ཡོད་པ་གསལ་པོ་ཆགས་སོང་ཨ། གསལ་པོ་ཆགས་སོང་ཨ། ཨོ་ཡ། དེ་གཅིག་བྱས། ད་བདུན་པ་ཚོར་བ་དེ་མྱོང་གིན་མྱོང་གིན་བྱས་ནས་ཡ་རྒ། དེ་ནས་རྒན་གོག་ཆགས་འགྲོ་གི་འདུག་བ། དེ་ཡིན་དུས་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ཟེར་དེ་ང་ཚོ་ཡོད་པ་དེ་གསལ་པོ་རེད་སོང་ཨ། འདུག་བྱས་ནས་ང་ཚོ་ཨ་ལས་སྔོན་ལ་ཡ་བཞི་པ་མིང་གཟུགས་ནས་ད་དོ་སྣང་ཡག་པོ་སྤྲད་ཨ། བཞི་པ་མིང་གཟུགས་འདུག་ཟེར་ན་དེ། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། དེ་འདྲའི་གི་བདུན་པ་ཚོར་བ་དེ་མྱོང་གིན་མྱོང་གིན་བྱས་ནས་ཨ་ནི་གཞི་ནས་ཨ་ནི་ག་རེ་ཟ། རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་དེ་བར་དུ་འདུག་སེ་འགྲོ་སོང་བ། འགྲོ་སོང་བ། ཨ་ལས་སྔོན་ལ་དང་པོ་འདི་ལབ་དགོས་རེད། 11་པ་སྐྱེ་བ་དེ་དང་པོ་སྔོན་ལ་ཨ་མའི་ཁོག་པའི་ནང་ལ་ཡ་སྐྱེ་བ་ལེན། 11་པ་སྐྱེ་བ་དེ་བྱས། སྐྱེ་བའི་གི་གཞུག་གུ་ལ་གཟུགས་པོ་ཆགས་ཡོང་ཡ་འགོ་བཙུགས་པ་ཡིན་ཙང་བཞི་པ་མིང་གཟུགས་བྱས། དེ་ནས་ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། ཚོར་བ་བདེ་སྡུག་བཏང་སྙོམས་གསུམ་མྱོང་གིན་མྱོང་གིན་བྱས་ནས་རྒས་ཤིང་འཁོགས་པ་ཆགས་ཡོང་དུས་ཨ་ནི་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ཟེར་ནས་རྟེན་འབྲེལ་དྲུག་འདུག་བ། དེ་ཁྱེད་ཚོ་ཡག་པོ་ཅིག་གསན་ཨ། རྟེན་འབྲེལ་དྲུག་ག་རེ་ག་རེ་རེད་སོང་། ཡག་པོ་ཡིན་ད། རྟེན་འབྲེལ་དྲུག་དེ། 11་པ་སྐྱེ་བ། 11་པ་སྐྱེ་བ་དེ་བྱས་དང་པོ། སྐྱེ་བའི་གཞུག་གུ་དེ་ལུས་དང་སེམས་ཀྱི་གནས་སྐབས་ཅིག་གི་ཆགས་ཡོང་ཡས་ཀྱི་ཨ་ནི་བཞི་པ་མིང་གཟུགས། དེ་ནས་ལྔ་པ་སྐྱེ་མཆེད། དེ་ནས་དྲུག་པ་རེག་པ། དེ་ནས་བདུན་པ་ཚོར་བ། ཚོར་བ་བདེ་སྡུག་བཏང་སྙོམས་མྱོང་གིན་མྱོང་གིན་རྒན་གོག་ཆགས་ཡས་ཀྱི་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བྱས་ནས་རྟེན་འབྲེལ་དྲུག་འདུག་བ། འདིའི་རྟེན་འབྲེལ་དྲུག་དེ་ལ་ག་རེ་ཟེར་གི་རེད་ལབ་ན། འབྲས་བུའི་རྟེན་འབྲེལ་དྲུག་ལབ་རེད། འདིའི་རྟེན་འབྲེལ་དྲུག་ལ་ག་རེ་ཟེར་གི་རེད། འབྲས་བུའི་རྟེན་འབྲེལ་དྲུག་དང་པོ་འདི་ཤེས་པ་བྱ། ད་འབྲས་བུའི་རྟེན་འབྲེལ་དྲུག་གི་ནང་ལ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ་ཟེར་མཁན་ཅིག་སྐད་ཆ་བཤད་ཀྱི་འདུག་བ། འབྲས་བུའི་རྟེན་འབྲེལ་གྱི་དྲུག་འདི་ནང་ལ་ད་སྡུག་བསྔལ་བདེན་པ་དེ་གསལ་པོ་ཡོད་རེད། ད་ག་འདི་རེད་ལབ་དུས་ད་ངོ་སྤྲོད་བྱེད་ཀྱི་ཡིན་ད། དང་པོ་སྔོན་ལ་སྡུག་བསྔལ་བདེན་པ་གི་ནང་ལོགས་ལ་གསུམ་བྱས། སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་དེ་གཅིག་བྱས། དེ་ཁ་སང་ཞུས་པ་ནང་བཞིན་ཚོར་བ་སྡུག་བསྔལ་རང་དེ་བྱས། དེ་ནས་འགྱུར་བའི་སྡུག་བསྔལ་ཟེར་དེ་ག་རེ་རེད་ཟེར་ན། གནས་སྐབས་བདེ་སྐྱིད་ཡོད་པ་གང་ཞིག་ལ་ཨ་ནི་གཞུག་གུ་སྡུག་བསྔལ་མང་པོ་འདྲེན་པར་བྱེད་མཁན་འགྱུར་བའི་སྡུག་བསྔལ་བྱས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་ག་རེ་ཟེར་ན། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་རྟེན་གཞི་བྱས་པའི་རྟེན་བྱེད་མཁན་གྱི་དེ་ལ་ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་འདུག་བ། ད་ཁྱེད་རང་ཚོ་དགོངས་པ་བཞེས་དང་། ད་ལྟ་རྟེན་འབྲེལ་ཡན་ལག་དྲུག་གི་རྟེན་འབྲེལ་འབྲས་བུའི་རྟེན་འབྲེལ་དྲུག་གི་ནང་ནས་དང་པོ་སྐྱེ་བའི་རྟེན་འབྲེལ། པའི་བར་དོའི་གི་རྣམ་ཤེས་དེ་ཕ་མ་གཉིས་ཀྱིས་བསྡུས་པའི་ཨ་མའི་མངལ་གྱི་ནང་ལ་ཡོད་པའི་ཁུ་ཁྲག་ནང་ལ་རྣམ་ཤེས་འདུག་སེ་ཡར་འཛུལ་ནས། ཨ་ནི་རྣམ་ཤེས་དེ་གིས་ཨ་ནི་ཕ་མའི་ཁུ་ཁྲག་གཉིས་དེ་ངའི་གཟུགས་པོ་བྱས་ནས་བདག་པོ་རྒྱག་ཡ་ཅིག་ཆགས་ཀྱི་འདུག་བ། དེ་དུས་ཙམ་པ་11་པ་སྐྱེ་བ་ཟེར་མཁན་དེ་ཆགས་རེད། 11་པ་སྐྱེ་བ། ད་སྐྱེ་བ་དེ་ཆགས་ཡོང་དུས། ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བཞག་པའི་གཟུགས་པོ་གཅིག་དང་སེམས་གཅིག་གཉིས་འདུག་བས། འདུག་བ། ཡོད་རེད་བ། འོ་དེ་གཉིས་དེ་ག་རེ་རེད་ཟེར་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་རེད་ད། ད་འདི་སོང་བ། ཁྱབ་པ་འདུ་བྱེད་སྡུག་བསྔལ་ཡིན་པའི་གི་ཁུངས་དེ། ཨ་ནི་བརྒྱད་པ་ཚོར་བ་གི་འགྲེལ་བཤད་སྐབས་ལ་ཡོང་གི་རེད། ད་ཨ་ལས་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་བྱས། ད་དེ་ནས་ག་ལེ་ག་ལེ་གཟུགས་པོ་འདི་མི་ཡིན་དུད་འགྲོ་ཡིན་ཧ་མ་གོ་ན་ཡང་གཟུགས་པོ་ཡང་ཆེན་པོ་འདྲ་པོ་ཅིག་ཆགས་ནས་བཟོ་ལྟ་འདྲ་པོ་ཆགས་ཡོང་དུས་མིང་ག་རེ་བཏགས་སོང་། བཞི་པ་མིང་གཟུགས། བྱས་ཙང་བཞི་པ་མིང་གཟུགས་ཀྱི་རྟེན་འབྲེལ་ཞིག་འདུག་བ། དེ་ལས་ཉོན་གྱི་གཞན་དབང་ཅན་གྱི་ད་ལྟ་ཤ་ཁྲག་གི་གཟུགས་པོ་དེ་དང་དེའི་གནས་སྐབས་ཀྱི་སེམས་དེ་རེད་བ། དེ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ཁྱབ་པ་འདུ་བྱེད་སྡུག་བསྔལ་གྱི་དཔེ་མཚོན་གཉིས་པ་ཤེས་སོང་བ། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད་ཟེར་དེ་བཞི་པ་མིང་གཟུགས་ཁོ་རང་རང་ཡ་ནུས་པ་ཆེ་རུ་ཕྱིན་ནས་མི་ཡིན་ན་མི་ཡིན་པ་ཧ་གོ་ཡ། དུད་འགྲོ་ཡིན་ན་དུད་འགྲོ་ཡིན་པ་ཧ་གོ་ཡ། མིའི་ནང་ནས་བུ་དང་བུ་མོ་ག་རེ་ཡིན་ན་དེ་ཡིན་པ་ཧ་གོ་ཡ་གི་གནས་སྐབས་ཀྱི་གཟུགས་པོ་ཅིག་ཆགས་ཀྱི་འདུག་བ། གཟུགས་པོ་དང་དེའི་གནས་སྐབས་ཀྱི་སེམས་ཅིག་འདུག་བ། དེ་ལ་ལྔ་པ་སྐྱེ་མཆེད་ལབ་རེད། འོ་དེ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་འདི་གསུམ་པོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་སོང་ཨ། ད་གཞུག་མ་ཁྱབ་པ་འདུ་བྱེད་སྡུག་བསྔལ་ག་རེ་རེད་ཟེར་ན་འདི་རེད་ལབ་ན་གསལ་པོ་ཆགས་ད། ད་འདི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་སྟངས་དེ་ག་རེ་རེད་ལབ་དུས་ད་འདི་ཞུ་གོ། བཞི་པ་མིང་གཟུགས་ལ་བརྟེན་ནས་མ་རེད། བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད་ལ་བརྟེན་ནས་དྲུག་པ་རེག་པ་སྐྱེ། དྲུག་པ་རེག་པ་སྐྱེ་ཡོང་དུས་མིག་གིས་ཡིན་ན་ཡང་གཟུགས་འདྲ་མི་འདྲ་མཐོང་གི་རེད། རྣ་བས་ཀྱིས་སྒྲ་མཐོང་གི་རེད། ལྕེ་གིས་ཡང་དེ་འདྲའི་གི་ཡུལ་དང་དབང་པོ་རྣམ་ཤེས་གསུམ་འདུས་ནས་རེག་པ་ཆགས། རེག་པ་གི་རྐྱེན་བྱས་ནས་ཨ་ནི་གཞི་ནས་ཚོར་བ་སྐྱིད་པོ་འདུག་ཟེར་གྱི་ཚོར་བ་བདེ་བ་ཅིག། སྐྱིད་པོ་མི་འདུག་ཟེར་གྱི་ཚོར་བ་སྡུག་བསྔལ་གཅིག་སྐྱིད་སྡུག་གང་ཡང་མེད་པའི་གི་ཚོར་བ་ཅིག་ཡོང་དུས་ཚོར་བ་གསུམ་སླེབས་ཀྱི་འདུག་བ། དེ་ད་ལྟ་འདི་ཟེར་གྱི་ཡོད་ད། དེ་འདྲའི་གི་ལུས་དང་སེམས་བྱས། ལས་ཉོན་གྱི་གཞན་དབང་ཅན་གྱི་ལུས་སེམས་བྱས། དེའི་སྒང་ལ་ཡུལ་དབང་རྣམ་ཤེས་གསུམ་འདུས་པ་ལ་བརྟེན་ནས་རེག་པ་ལ་བརྟེན་ནས། ཨོ། སྐབས་རེ་སྐབས་རེ་པའི་ཚོར་བ་བདེ་བ་སླེབས་ཡོང་དུས་སོ་སོ་ཡིན་ན་ཡང་ཚོར་བ་བདེ་བ་དེ་ལ་ཆགས་པ་སྐྱེ། ཨ་ཙི་དེ་འདྲའི་བདེ་སྐྱིད་དེ་ང་ལ་མུ་མཐུད་ནས་བྱུང་ན་དེ་དང་ཁ་མ་བྲལ་ན་བསམ་པ་ཅིག་ཡོང་གི་འདུག་བ། དེ་འདྲའི་གི་ཆགས་པ་སྐྱེ་ཡ་གི་ལས་ཉོན་གྱི་གཞན་དབང་ཅན་གྱི་ཚོར་བ་བདེ་བ་ཅིག་འདུག་བ། འོ་དེ་ལ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད་ལབ་ན། འགྱུར་བའི་སྡུག་བསྔལ་ཟེར་ནས་དེ་གསུངས་ད། འགྱུར་བའི་སྡུག་བསྔལ་གྱི་དཔེ་མཚོན་དེ། འོ། བདུན་པ་ཚོར་བ་ཟེར་གྱི་ནང་ལ་འདུག་བ། ཚོར་བ་བདེ་བ་དེ། དེ་ལ་འདི་ལབ་དགོས་རེད་ད། ཟག་བཅས་ཀྱི་ཚོར་བ་བདེ་བ་ལབ་དགོས་རེད། ཟག་བཅས་ཀྱི་ཚོར་བ་བདེ་བ་ལབ་དུས་དོན་དག་མདོར་བསྡུས་ན་ཉོན་མོངས་ཀྱི་གཞན་དབང་ཅན་གྱི་ཚོར་བ་བདེ་བ་དེ། ད་དེ་ནས་ཡང་དེའི་གཟུགས་པོ་འདི་དང་སེམས་འདི་ཡོད་ཙང་དེ་ཡི་རྐྱེན་བྱས་ནས་སྐབས་རེ་ཚོར་བ་སླེབས་པ་མ་ཟད་པད་ཀོ་ར་བཀྲེས་ལྟོགས་ཀྱི་སྡུག་བསྔལ་མནར། མགོ་ན། ལུས་མ་བདེ། སེམས་མ་སྐྱིད་པ་ཆགས་ནས་ཚོར་བ་སྡུག་བསྔལ་ཅིག་མྱོང་གི་འདུག་བ། དེ་འདྲའི་གི་ཚོར་བ་སྡུག་བསྔལ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ལབ་ལ། སྡུག་བསྔལ་གྱི་སྡུག་བསྔལ། དེ་འདྲ་ཡིན་ཙང་ཚོར་བ། ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཨ་ནི་འགྱུར་བའི་སྡུག་བསྔལ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ་རེད་སོང་ཨ། ད་འདི་གཉིས་ཀྱི་བར་དུ་དེ་ལ། རྩ་བའི་ལས་ཉོན་གྱི་གཞན་དབང་ཅན་ཡིན་པ་ལ་བདེ་བ་ཡང་མ་ཡིན། སྡུག་བསྔལ་ཡང་མ་ཡིན་གྱི་ཚོར་བ་བཏང་སྙོམས་ཤིག་འདུག་བ། འོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། བྱས་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཚོར་བ་ཡིན་མཁན་ཅིག་ཡང་ཡོད་ལབ་དགོས་རེད། དེ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་ལས་ཉོན་གྱི་གཞན་དབང་ཅན་གྱི་གཟུགས་པོ། ལས་ཉོན་གྱི་གཞན་དབང་ཅན་གྱི་སེམས། དེ་དང་འབྲེལ་ནས་ལས་ཉོན་གྱི་གཞན་དབང་ཅན་གྱི་ཚོར་བ་བཏང་སྙོམས་དེ་གསུམ་པོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ད་གསལ་པོ་རེད་སོང་ཨ། རེད་སོང་ཨ། ད་གཞི་ནས་དྲི་བ་བཏང་ད། ལུས་ལ་ཚོར་བ་དེ་འདྲའི་ཨ་ནི་བདེ་བ་དང་སྡུག་བསྔལ་དེ་འདྲའི་ལུས་ཀྱི་ཐོག་ནས་མྱོང་ཡ་འདི་ག་རེ་བྱས་ནས་ཡོང་རེད། ལུས་འདི་ཡོད་ཙང་མ་རེད་པས། ལུས་འདི་མེད་པ་ཡིན་ན། ཨ་ནི་ལུས་དེ་ལ་བརྟེན་པའི་ཚོར་བ་འདི་བདེ་སྡུག་འདི་མྱོང་དགོས་རེད་པས། མྱོང་དགོས་མ་རེད་པ། དེ་ཡིན་ཙང་ལས་ཉོན་གྱི་གཞན་དབང་ཅན་གྱི་གཟུགས་པོ་འདི་གིས། ལས་ཉོན་གྱི་གཞན་དབང་ཅན་གྱི་ལུས་ལ་བརྟེན་པའི་ཚོར་བ་བདེ་སྡུག་གི་རྟེན་བྱེད་ཀྱི་འདུག་བ། ཁོ་ཡོང་ཡས་ཀྱི་རྩ་བ་དེ་ལ་ཐུག་འདུག་བ། དེ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མིང་བཏགས་པ་རེད་ད། རེད་སོང་བ། དེ་ནང་བཞིན་ལས་ཉོན་གྱི་གཞན་དབང་ཅན་གྱི་སེམས་ཅིག་ཡོད་པ་ཡིན་དུས་སེམས་ཀྱི་འདོད་པ་དེ་འདྲ་མི་འདྲ་སླེབས་ཡོང་དུས་ཏོག་ཙམ་ཏོག་ཙམ་དཀའ་ངལ་འཕྲད་དུས་སེམས་དེ་དཔེ་དཔེ་མ་སྐྱིད་པ་བྱས་ཤིག་འདུག་བ། བྱས་ཙང་སེམས་སྐྱིད་པ་དང་མ་སྐྱིད་པའི་ཚོར་བ་གཉིས་ཡོང་སའི་གི་རྟེན་བྱེད་མཁན་གྱི་ལས་ཉོན་གྱི་གཞན་དབང་ཅན་གྱི་སེམས་ཅིག་འདུག་བ། འོ་དེ་ལ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་རེད། དེ་འདྲ་ཡིན་ཙང་། ད་རྡོག་རྡོག་འདི། སྡུག་བསྔལ་གསུམ་ཟེར་དུས། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཟེར་གཉིས་དེ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ་དང་ཟག་བཅས་ཀྱི་ཚོར་བ་བདེ་བ་དེ་བཞག་དེ་གཉིས་ཀྱི་རྟེན་ས་ཀྱི་གཞི་རྟེན་བྱེད་མཁན་གྱི་ལས་ཉོན་གྱི་གཞན་དབང་ཅན་གྱི་ལུས་སེམས་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ། བྱས་ཙང་ང་ཚོ་ལ་ཡང་དེ་འདྲའི་གི་སྡུག་བསྔལ་གསུམ་དེ་ང་ཚོས་ཀྱི་མྱོང་བཞིན་པ་ཡིན་ཙང་ཨ་ནི་ང་ཚོ་ག་རེ་ཆགས་རེད། ལས་ཉོན་གྱི་གཞན་དབང་ཅན་གྱི་སྡུག་བསྔལ་མྱོང་མཁན་གྱི་གང་ཟག་ཆགས་རེད། འགྲོ་བ་ཆགས་རེད། བྱས་ཙང་ང་ཚོ་ཡང་སྡུག་བསྔལ་བདེན་པ་ཡིན་ལབ་པ་ད། འགྲིག་སོང་ངས། བྱས་ཙང་ད་སྡུག་བསྔལ་བདེན་པའི་གི་དཔེ་མཚོན་གསལ་པོ་རེད་སོང་ཨ། འོ་ཡ་ཨ་ལས་ངས་ལ་འདི་བར་དུ་བཞག་གི་ཡིན་ད། འདི་བར་དུ་བཞག་ཆུ་ཚོད་དུ་ཟིན་འདུག་བྱས་ཙང་ད་འདི་ཡིན་པ་ཡིན་ཙང་ཨ་ལས་ཨ་ལྟོས་ཞུ་ཨ། ལྟོས་ཞུ་ཨ། དེ་ཤོག་གུ་དེ་གཅིག་བལྟས་ན། ཨོ། ལྟོས་ཞུ་ཨ། ཤོག་གུ་དེ་གཅིག་གཟིགས་ཨ། ད་ད་ལྟ་དེ། ད་གིན་འདི་ཡིན་ད། དཔེ་མཚོན་དེ་ནི་མ། བུམ་པའི་ནང་དུ་བུང་བ་ལྷུང་སྟེ་སྡུག་བསྔལ་མྱོང་བ་ལྟར་བདག་ཀྱང་ཟེར་ད་སོ་སོ་ལ་སྦྱར། སྲིད་པ་འཁོར་ལོའི་རི་མོར་གསལ་བ་ལྟར། ངས་ད་ལྟ་སྲིད་པ་འཁོར་ལོའི་རི་མོའི་སྒང་ནས་འགྲེལ་བཤད་རྒྱག་ཡིན་པ། གསལ་བ་ལྟར་འཁོར་བའི་ནང་དུ་ལྷུང་སྟེ། ཁམས་གསུམ་ཟེར་དུས་སྣོད་འཇིག་རྟེན་གྱི་ཁམས་གསུམ་རེད་བ། འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་དང་། འགྲོ་བ་རིགས་དྲུག་ཟེར། འགྲོ་བ་རིགས་དྲུག་ཟེར་ངེད་ཀྱི་སྲིད་པ་འཁོར་ལོའི་ནང་ལ་ཁ་སང་བཤད་ཡོད་པ། ད་རིང་ཡང་རོབ་ཙམ་ཞུས་ཡོད་པ། འགྲོ་བ་རིགས་དྲུག་སྐྱེ་གནས་བཞི་ཟེར་ནས་ད། མངལ་ནས་སྐྱེས་པ། རྫུས་ནས་སྐྱེས་པ། ཨ་ནི་གཅིག་གིས་མངལ་སྐྱེས་རྫུས་སྐྱེས། སྒོ་ང་ལས་སྐྱེས་པའི་སྒོང་སྐྱེས། ཨ་ནི་དྲོད་ལ་བརྟེན་ནས་སྐྱེས་པའི་དྲོད་སྐྱེས། དེ་འདྲས་ཀྱི་སྐྱེ་གནས་བཞི། སྐྱེ་གནས་བཞི་དང་། སྲིད་པ་བཞི་ཟེར་ནས། སྲིད་པ་བཞི། འཆི་སྲིད། བར་སྲིད། སྐྱེ་སྲིད། མངོན་མཐོ་གི་སྲིད་པ་ཟེར་ནས་སྲིད་པ་བཞིའི་ནང་དུ་འཁོར་ཏེ་ཟེར། སྡུག་བསྔལ་གསུམ་ཟེར་ཡ་དེ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ། སྡུག་བསྔལ་གསུམ་དང་། སྡུག་བསྔལ་དྲུག་ཟེར་ཡ་དེ་ ཨ་ནི་ངེས་པ་མེད་པའི་ཉེས་པ། ངོ་མ་མེད་པའི་ཉེས་པ། ལུས་ཡང་ནས་ཡང་དུ་འདོར་བའི་ཉེས་པ་ཟེར་འདྲ་ཡོད་རེད། དེ་འདྲའི་གི་སྡུག་བསྔལ་དྲུག་ལ་སོགས་ཟེར་དེ་ནང་ལ་སྡུག་བསྔལ་བརྒྱད། འགྲོ་བ་མི་ལ་བརྟེན་པའི་དམིགས་བསལ་གྱི་སྡུག་བསྔལ། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ཨ་ནི་སྡུག་པ་དང་བྲལ་བའི་སྡུག་བསྔལ། མི་སྡུག་པ་དང་བྲལ་བའི་སྡུག་བསྔལ། ཨ་ནི་གཅིག་གི་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་བ་ཟེར་ཡ་གི་དེ་འདྲ་གི་སྡུག་བསྔལ་བརྒྱད། འོ་ད་སྡུག་བསྔལ་བརྒྱད་ལ་སོགས། སྡུག་བསྔལ་དྲུག་ལ་སོགས་པའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་བར་གསུངས་པ་དེའི་སྟེང་དུ་ཟེར་ནས་དེ་བར་དུ་འཁོར་བ་སྤྱིའི་སྡུག་བསྔལ་དེ་བྱས། ད་འདི་ཁྱེད་རང་ཚོ་གི་གསལ་པོ་ཅིག་ངོ་འཕྲོད་སོང་ཨ། ད་དེ་ནས་འཁོར་བ་བྱེ་བྲག་གི་སྡུག་བསྔལ་དེ་འགྲོ་བ་རིགས་དྲུག་སོ་སོའི་ཡིན་ཙང་ད་འདི་མདོར་བསྡུས་ཞུས་ན། འཁོར་བ་བྱེ་བྲག་གི་སྡུག་བསྔལ་ཡང་མདོ་དྲན་པ་ཉེར་བཞག་ལས། སེམས་ཅན་དམྱལ་བ་དམྱལ་མེད་ཉམས། ཡི་དྭགས་བཀྲེས་ཤིང་སྐོམ་པས་ཉམས། དུད་འགྲོ་གཅིག་ལ་གཅིག་ཟས་ཉམས། མི་དང་འཚོ་བ་ཐུང་བས་ཉམས། ལྷ་མིན་འཐབ་ཅིང་རྩོད་པས་ཉམས། ལྷ་དང་བག་མེད་པ་ཡིས་ཉམས། འཁོར་བ་ཁབ་ཀྱི་རྩེ་ཙམ་ལ། བདེ་བ་ནམ་ཡང་ཡོད་མ་ཡིན། ཅེས་གསུངས་པ་ལྟར་གྱི་སྡུག་བསྔལ་རྣམས་ཡིན་ནོ་གསུངས། ད་འདི་ནང་ནས་འགྲོ་བ་རིགས་དྲུག་སོ་སོའི་གི་འཁོར་བ་བྱེ་བྲག་གི་སྡུག་བསྔལ་དེ་ཁུངས་འདི་བཀོད་རེད། དེའི་འགྲེལ་བཤད་དེ་རི་མོ་གི་སྒང་ནས་གཞུག་གུ་གསལ་པོ་ཅིག་ཞུ་རྒྱུ་བྱས། ཨ་ལས་དེ་རྟགས་སྐྱོན་ཨ། ད་ལྟ་ང་ཚོ་འཁོར་བ་སོ་སོའི་སྡུག་བསྔལ་སླེབས་ཡོད་ད། འཁོར་བ་བྱེ་བྲག་གི་སྡུག་བསྔལ་དེ་བཞག་འོང་ལགས་སོ། ཐུགས་རྗེ་ཆེ།